ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་ལྟ་ཀུན་གླེང་གི་གྲོས་གླེང་གི་ལས་རིམ་འདི་དབུ་འཛུགས་ཞུ་གི་ཡིན། ཧོང་ཀོང་གི་ནང་2014ལོར་ཉི་གདུགས་ཀྱི་གསར་བརྗེ་བྱུང་བའི་རྗེས་སུ། གཟའ་འཁོར་འདིའི་གཟའ་ཉི་མའི་ཉིན་མོ་མི་མང་ས་ཡ་གཅིག་དང་ཁྲི་གསུམ་ཙམ་ཞིག་གིས་སྲིད་གཞུང་ནས་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་ལུགས་ཤིག་གཏན་འབེབས་བྱེད་འཆར་ཡོད་པ་དེ་ལ་ངོ་རྒོལ་བྱས་པ་དང་། གཟའ་ལྷག་པའི་ཉིན་མོ་ཁྲིམས་འཆར་དེར་གྲོས་ཚོགས་ཀྱི་ནང་གྲོས་གླེང་བཀག་འགོག་གི་ཆེད་དུ་མུ་མཐུད་དེ་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པས། དེ་རིང་གི་ང་ཚོའི་ཀུན་གླེང་ནང་དུ་ཧོང་ཀོང་གི་མི་མང་ཚོས་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་གཞི་དེ་ལ་བློ་འཚབ་དང་ཁོང་ཁྲོ། ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་དང་། ཡང་ཁྲིམས་གཞི་དེ་གཏན་འབེབས་བྱུང་ཚེ་རྒྱ་ནག་གཞུང་དང་ལྟ་བ་ཐ་དད་པ་ཚོ་ལ་དཀའ་ངལ་ག་འདྲ་ཞིག་འཕྲད་སྲིད་མིན་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་དུ་ཐའེ་ཝན་དོན་གཅོད་ཁང་གི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་གདན་འདྲེན་ཞུས་པ་དང་། ཡང་ཐའེ་བོད་འགྲོ་བ་མིའི་ཐོབ་ཐང་ལས་འགུལ་ཁང་གི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་ང་ཚོའི་ལས་རིམ་གྱི་ནང་ལ་ཡང་མཉམ་ཞུགས་གནང་ཡག་ལ་ཞལ་བཞེས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ། བཀྲ་ཤིས་བདེ་ལེགས། ལོ། ཐུགས་རྗེ་ཆེ། ལོ། ད་དང་པོ་དེ་བསོད་རྡོར་ལགས། ད་ད་རིང་ཧོང་ཀོང་གི་ནང་ལ་ཡང་ད་གཞི་རྒྱ་ཆེ་བའི་ངོ་རྒོལ་བྱས་ཏེ། ཉེས་ཅན་པ་རྒྱ་ནག་ལ་རྩིས་སྤྲོད་ཀྱི་ཁྲིམས་གཞི་ཟེར་ཡ་དེ་ལ་ཡང་མང་ཚོགས་ཀྱིས་མ་འདོད་པའི་རྣམ་པ་ཤུགས་ཆེ་ཞིག་བསྟན་པ་རེད། ཐོག་མར་དེ་ལ་ཡང་ད་གསར་འགྱུར་ནང་ཐོན་གསལ་བྱས་ན། ཁྲིམས་གཞི་དེ་ད་ལོའི་ཟླ་བ་གཉིས་པ་ནང་ལ་ཡང་ཐོག་མར་འདོན་བྱས། དེའི་རྗེས་ལ་ཡང་གྲོས་ཚོགས་ནང་ལ་ཡང་ཟླ་བ་བཞི་པའི་ནང་དངོས་སུ་ངོ་སྤྲོད་བྱས་པ་དང་། ད་ཁ་ཉིན་གཟའ་ལྷག་པའི་ཉིན་ཀ་ཡང་གྲོས་ཚོགས་ཀྱི་ནང་ལ་དངོས་སུ་གྲོས་གླེང་བྱེད་ཡ་ཡིན་པའི་འཆར་གཞི་དེ་ཚོ་ལ་བརྟེན་བྱས་མང་ཚོགས་ཀྱིས་ངོ་རྒོལ་བྱས་པ་ཟེར་གྱི་འདུག་ཐོག་མར་དེ་ལ་ཁྲིམས་གཞི་འདིའི་ནང་དོན་དང་ད་ག་ནང་བཞིན་ཁྲིམས་གཞི་དེ་འདྲ་ཞིག་གཏན་འབེབས་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་བཀོད་ཀྱི་ཡོད་ན། ལོ། པ་སངས་སྐྱིད་ལགས་བཀྲ་ཤིས་བདེ་ལེགས། ད་པ་སངས་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་ད་ཉེ་ཆར་མང་པོ་ཅིག་གིས་ཧ་གོ་གི་རེད། ཐའེ་ཝན་ནང་ཁྲིམས་གསར་པ་ཅིག་བཟོ་ཡ། ད་ཉེས་ཅན་པ་རྩིས་སྤྲོད་བྱེད་ཡ་དེའི་སྐོར་ལ་ཨ་ནི་ཁྲིམས་བཟོ་གི་ཡོད་དུས། ད་འདི་ག་འདྲས་ཟེར་དགོས་རེད་ཟེར་ན། ད་གཅིག་རྒྱལ་ཁབ་གཅིག་ནས་རྒྱལ་ཁབ་གཅིག་ནང་ལོགས་ཀྱི་ཨ་ནི་རྒྱལ་ཁབ་སོ་སོ་སོའི་མི་མང་གཅིག་ཨ་ནི་རྒྱལ་ཁབ་གཞན་དག་ནང་ལ་ད་ཉེས་པ་བསགས་པ་དང་འདི་འདྲས་ཀྱི་ད་རྒྱལ་སྤྱིའི་ཁྲིམས་ལུགས་མང་པོ་ཅིག་ཡོད་རེད། ཨ་ནི་རྒྱལ་ཁབ་ཚད་དང་ལྡན་པ་ཟེར་བ་ར་རྒྱལ་ཁབ་ཆེ་པོ་དེ་ཚོ་ཚང་མ་ཧ་ལམ་ད་རྒྱལ་ཁབ་སོ་སོ་སོའི་བར་ལ་ཨ་ནི་ཁྲིམས་ལུགས་ཀྱི་ཐོག་ནས་ད་དེ་ཚོ་ཕར་ཚུར་ཕྱོགས་གཉིས་ཀྱི་ག་རེ་ཟེར་ན་ཁྲིམས་ཀྱི་ལས་ཁུངས་ཐོག་ནས་ཨ་ནི་འདི་འདྲས་ཀྱི་ད་ག་ཟེར་རེད། གན་རྒྱ་འདི་འདྲས་བཞག་བྱས་ཨ་ནི་ཉེས་ཅན་པ་འདི་འདྲས་ཡིན་ན་ཕར་རྩིས་སྤྲོད་བྱེད་ཡག་དང་། འོ་ན་རྩིས་སྤྲོད་བྱས་ཚར་ནས་ག་འདྲས་བྱེད་དགོས་ཡག་གི་ཅིག་གན་རྒྱ་དང་ཡིག་ཆ་མང་པོ་ཅིག་ཡོད་དུས་ཙམ་པ་ཧོང་ཀོང་འདི་ཕལ་ཆེར་འདི་འདྲས་ཡིན་རེད་ཤག་ག་རེ་ཟེར་ན་ཧོང་ཀོང་ནང་ལོགས་ལ་ས་གནས་དེ་ན་ཨ་ནི་ཧོང་ཀོང་གི་མི་མང་དེ་མ་ཡིན་པའི་ཕྱི་རྒྱལ་མི་རིགས་སུ་འདྲ་ཅིག་གིས་ཨ་ནི་ཧོང་ཀོང་ནང་ལོགས་ལ་ཉེས་པ་བསགས་པ་ཡིན་ན། ཨ་ནི་ཧོང་ཀོང་གི་ཨ་ནི་འདི་ད་རྒྱལ་ཁབ་ག་ཟེར་རེད། ཧོང་ཀོང་ས་གནས་ཀྱི་ཁྲིམས་གཞི་བཟུང་བྱས་ད་ཁོ་ཁྲིམས་ཐག་བཅད་ཡ། ཨ་ནི་ཡིན་པ་ཡིན་ན་ཧོང་ཀོང་འདི་ད་རྒྱལ་ཁབ་གཞན་དག་དང་མ་འདྲ། རྒྱ་ནག་གི་སྔོན་མ་ཡིན་ན་དབྱིན་ཇིའི་འོག་ལ་བྱས་བྱས་ད་ག་རེ་ནི་ཅིག་རང་དབང་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཡིན་པས་ན་97ལོ་ནས་རྒྱ་ནག་ལ་སླེབས་ནས་ད་རྒྱ་ནག་གི་རྒྱལ་ཁབ་ཅིག་ལམ་ལུགས་གཉིས་བྱས་ནས་ཨ་ནི་ཅིག་ད་ལམ་ལུགས་གཉིས་དེ་ག་ལ་གང་འཚམ་གྱི་ཧོང་ཀོང་ལ་རང་དབང་ཆེན་པོ་ཅིག་ཡོད་པ། ཨ་ནི་དེའི་ཐོག་ལ་ཁྲིམས་དེ་ཚོ་ཡིན་ན་རང་འཇགས་གནས་བསྡད་ཡོད་པ། ཨ་ནི་ཧོང་ཀོང་གི་ངས་འདུག་བལྟས་པ་ཡིན་ན་ཡིག་ཆའི་འདྲ་བལྟས་པ་ཡིན་ན་རྒྱལ་ཁབ་20ཙམ་ཅིག་ལ་ཨ་ནི་འདི་འདྲ་གི་ད་ཉེས་ཅན་པ་ཕར་ཚུར་རྩིས་སྤྲོད་བྱེད་ཡག་གི་ཅིག་ཡིག་ཆ་འདྲ་ཡོད་པ་ཅིག་མ་གཏོགས། དཔེ་ཆ་བཞག་ན་ཐའེ་ཝན་དང་ཨ་འདྲ་མའི་གོ་ཟེར་མཁན་འདི་ཨ་འདྲ་ཨའོ་མན། རྒྱ་ནག་དེ་ཚོའི་བར་ལ་ཨ་འདྲ་ཡང་འདི་འདྲ་འདི་རྩིས་སྤྲད་ཡག་གི་ཡིག་ཆ་ཞིག་མེད་པ་བྱས། དེ་འདྲ་ཞིག་བྱས་བྱས་ད་དེའི་ཐོག་ལ་ཨ་ནི་ད་ད་ལོ་ཟེར་གྱི་འདུག་ད་ཁོ་ཡོང་རྐྱེན་གཙོ་བོ་དེ་ཨ་ནི་འདས་པའི་ད་སྤྱི་ལོ་2018ལོ་ལ་ཨ་ནི་སྤྱི་ཟླ་གཉིས་པའི་ནང་ལ་ཧོང་ཀོང་གི་ད་ཕོ་གཞོན་མོ་གཞོན་གཉིས་ཐའེ་ཝན་ནང་ལ་འདུག་སེ་ད་ཡུལ་སྐོར་སྤྲོ་འཆམ་ཡོང་། ཁོ་གཉིས་ཡུལ་སྐོར་སྤྲོ་འཆམ་ཡོང་ནས་ཁོ་རང་གཉིས་ད་ཅིག་བརྩེ་དུང་འདྲ་གི་ཐོག་ནས་ད་ག་ཟེར་ར་མགྲོན་ཁང་ཐའེ་ཝན་གྱི་མགྲོན་ཁང་ཅིག་ནང་ཁ་རྩོད་ཤོར། ཁ་རྩོད་ཤོར་ཚར་བའི་རྗེས་ལ་བུ་དེས་རང་ཉིད་ཀྱི་དགའ་རོགས་དེ་བསད། དགའ་རོགས་དེ་བསད་ཚར་བའི་རྗེས་ལ་དེའི་རོ་དེ་ད་ཕར་ཚུར་ཡུལ་སྐོར་འགྲོ་མཁན་གྱི་ག་ཟེར་ར་སྒམ་དེ་འདྲའི་ནང་བླུགས་བྱས། ཨ་ནི་ཐའེ་ཝན་གྱི་ས་གནས་ཀྱི་ད་གྲོང་ཁྱེར་ཕྱི་གི་དེ་གི་རྩྭ་ཐང་བཟོ་འདྲ་ཅིག་སྒང་ལ་གཡུག་ཨ་ནི་གཞོན་སྐྱེས་དེ་ཕར་ད་ཧོང་ཀོང་ནང་ཕར་ཕྱིར་ལོག་བྱས། དེ་ད་ལོ་སྔོན་མའི་སྤྱི་ཟླ་གཉིས་པའི་ནང་དེ་འདྲས། ཨ་ནི་དེ་འདྲ་བྱེད་དུས་ཙམ་པ་བུ་མོ་དེ་ད་ནང་མི་ག་ཟེར་དགོས་རེད། བུ་མོ་དེ་ནང་ལ་མ་སླེབས་བྱས་རྩད་གཅོད་བྱས་གཞུག་གུ་མ་རྙེད་གོ་དུས་ཨ་ནི་ཧོང་ཀོང་གི་ཉེན་རྟོག་པ་ཡར་ཞུས། ཉེན་རྟོག་པས་ཞིབ་འཇུག་བྱས་པའི་ཐག་ལ་ཨ་ནི་འདི་བསད་མཁན་གྱི་ད་རུས་མིང་ཁྲེན་ཟེར་མཁན་འདི་ཁོ་རང་གི་དགའ་རོགས་ད་ཁོ་རང་གིས་བསད་པའི་འདི་དངུལ་ཁང་གི་བྱང་བུ་འདི་ནང་ནས་དངུལ་བཏོན་པ་འདི་གས་ཉེན་རྟོག་པས་ཧ་གོ་བྱས་འདུག་སེ་རྩད་གཅོད་བྱས་ནས་མཐའ་མ་མཐའ་མ་ད་བུ་འདི་ཨ་ནི་ཁོ་རང་གི་དགའ་རོགས་བསད་པ་འདུག་སེ་ངོས་ལེན་བྱས། རོ་དེ་གས་ག་པར་གཡུགས་པ་དང་དེ་གས་ལབ་ནས་ཨ་ནི་ཧོང་ཀོང་གི་ཉེན་རྟོག་པ་ཐའེ་ཝན་ལ་ཐའེ་ཝན་དང་འབྲེལ་བ་བྱས་ནས་བུད་མེད་དེ་རོ་རྙེད་ནས་ཐའེ་ཝན་ཡང་ཨ་ནི་ཐའེ་ཝན་དེ་ན་ས་ཆ་དེ་ན་སུས་ཁྲིམས་འགལ་བྱས་པ་ཡིན་ན་ཁྲིམས་ཐག་བཅད་ཡ་དབང་ཆ་ཞིག་ཡོད་པ་ཡིན་དུས་ཙམ་པ་ཨ་ནི་མི་ཚུར་རྩིས་སྤྲད་རོགས་གྱིས་ལབ་དུས་ཙམ་པ་ཧོང་ཀོང་དང་ཐའེ་ཝན་བར་ལ་འདི་རྩིས་སྤྲོད་བྱེད་ཡག་གི་ཡིག་ཆ་དང་ག་སོགས་རེ་གན་རྒྱ་དང་འདི་འདྲས་མེད་དུས་ཙམ་པ་ཨ་ནི་འདི་ཕར་རྩིས་སྤྲད་མ་ཐུབ་པ་བྱས། འདི་རྩིས་སྤྲད་མ་ཐུབ་སོང་ཁ་ཧོང་ཀོང་ནས་ཨ་ནི་བུ་འདི་ད་ཅིག་བུ་མོ་འདི་དངུལ་ཁང་གི་དངུལ་རྐུ་མ་བརྐུས་པའི་ཉེས་པ་ཞིག་བཏང་པའི་མི་ཞིག་མི་བསད་པའི་ཉེས་པ་བཏང་མ་ཐུབ་པ་བྱས། འདི་འདྲས་ཀྱི་ད་ཁྲིམས་ཀྱི་ཞན་ཆ་ཡོད་པ་ཅིག་མཐོང་བྱས་སྐབས་དེ་དུས་འདིའི་ཐོག་ལ་ད་རྒྱ་ནག་གིས་གོ་སྐབས་ཟིན་བྱས་ཨ་ནི་རྒྱལ་ཁབ་གཅིག་གི་ལམ་ལུགས་གཉིས་འདི་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཅིག་ལ་བསྒྱུར་ཡག་ཆེད་དུ། ད་ཉེས་ཅན་པ་རྩིས་སྤྲད་དགོས་ཡག་གི་ཁྲིམས་འཆར་དེ་ཚོ་ད་གོ་སྐབས་འདི་ཟིན་ནས་ཨ་ནི་འདུག་སེ་ཁྲིམས་འཆར་འདོན་ཡག་འདི་འདྲས་སེ་ད་རྐྱེན་འདྲ་བྱུང་བསྡད་ཤག། ལགས་སོ། བཀྲ་ཤིས་ཚེ་རིང་ལགས། ད་ཁྲིམས་འདི་ད་ལྟ་བསོད་རྡོར་ལགས་ངོ་སྤྲོད་གནང་བ་ནང་བཞིན་དོན་རྐྱེན་གཅིག་ལ་རྐྱེན་བྱས་བྱས་ད་རྒྱ་ནག་གཞུང་གིས་ད་ག་རང་གོ་སྐབས་ཟིན་བྱས་ད་ཕྱོགས་མང་པོ་ཅིག་ལ་སྒང་ལ་ཡ་མ་འོངས་པ་ཉེན་ཁ་འཕྲད་ཡག་གི་གནས་ཚུལ་ཅིག་ཆགས་ཡོད་དུས་ཙམ་པ་ཧོང་ཀོང་ནང་ལ་གཟའ་ཉི་མའི་ཉིན་ཀ་ལ་ཡ་ད་མི་མང་ས་ཡ་1་དང་30000་ཞིག་གིས་ངོ་རྒོལ་བྱས་མ་ཚད་གཟའ་ལྷག་པའི་ཉིན་ཀ་ཡང་བསྐྱར་ངོ་རྒོལ་གཞི་རྒྱ་ཆེན་པོ་ཞིག་བྱས་བྱས་ཁྲིམས་འདི་བཀག་ཡག་ལ་ཐབས་ཤེས་བྱས་སོང་ང་། ད་ངོ་རྒོལ་རྒྱུན་དུ་ནས་ལས་འགུལ་ཆབ་སྲིད་ཐོག་ལ་ལས་འགུལ་མང་པོ་ཅིག་སྤེལ་བཞུགས་མཁན་གྱི་ངོས་ནས་གཞི་རྒྱ་ཆེ་བའི་ཧོང་ཀོང་གི་ལས་འགུལ་དེ་ཚོ་གཟིགས་དུས་དང་པོ་དེ་ལ་བསམ་ཚུལ་ག་རེ་བྱུང་གནང་སོང་། ལགས་སོ། བཀྲ་ཤིས་བདེ་ལེགས་པ་སངས་ལགས། ད་ལྟ་གཅིག་ང་ད་ལྟ་དེ་བསོད་རྡོར་ལགས་ཀྱིས་གསུངས་པ་ནང་བཞིན་རེད་དེ། 97ལོ་ནས་ཨ་ནི་ག་ད་ཅིག་སྔོན་མ་གཏན་འབེབས་ཡོད་པ་ནང་བཞིན་གྱི་ཨ་ནི་ཅིག་ཧོང་ཀོང་གི་ནང་ལ་ཁྲིམས་འགལ་བྱེད་མཁན་ཚོ་ཡང་རྒྱ་ནག་ལ་རྩིས་སྤྲད་ཀྱི་མེད་པའི་དེ་འདྲའི་གནས་ཚུལ་བྱུང་ཡོད་རེད་དེ། ཡིན་ནའི་ད་ད་ལྟ་ང་ཚོའི་ད་གཞུང་འབྲེལ་མིན་པའི་ཚོགས་པ་དང་ལས་འགུལ་སྤེལ་གྱི་ངོས་ནས་གཟིགས་པ་ཡིན་ན་ཨ་ནི་ཧོང་ཀོང་ནང་ལ་ཨ་ནི་ཅིག་ཐེ་ཝན་གྱི་ལས་འགུལ་པ་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་ལས་འགུལ་པ་མང་པོ་ཅིག་ཧོང་ཀོང་ནང་ལ་གར་སོང་ཆ་མེད་ཕྱིན་བྱས་བརླག་འགྲོ་མཁན་ནི་མང་པོ་ཞིག་བྱུང་བསྡད་ཡོད་རེད་ད་ལྟ་བར་དུ། ད་ད་ལན་ཡང་ཁོང་ཚོས་ཀྱི་དེ་འདྲའི་ཁྲིམས་བཟོས་ཡོད་འཇུག་དེ་ལ་གར་སོང་ཆ་མེད་ཅིག་ཁོ་རང་ཚོ་ད་ལྟ་བར་དུ་རྒྱ་ནག་གཞུང་གི་ཨ་ནི་མི་ཅིག་ལས་འགུལ་པ་ཚོ་གར་སོང་ཆ་མེད་ཕྱིན་བྱས་བརླག་འགྲོ་མཁན་ལ་བྱུང་། ད་ད་རེས་ཁྲིམས་ཐོག་ནས་ཨ་ནི་ཁོ་རང་ཚོ་ད་ཅིག་ཁྲིམས་འགལ་ད་ལྟ་དེ་བསོད་རྡོར་ལགས་ཅིག་སྔོན་མ་ད་ལྟ་ཅིག་བུ་མོ་དང་བུའི་སྐོར་དེ་ག་འདྲ་ཅིག་མི་བསད་ཅིག་དེ་འདྲའི་གི་ཅིག་ཁྲིམས་འགལ་བྱུང་བ་གནས་ཚུལ་དེ་ཞུས་སོང་སྟེ། ཡིན་ན་འདི་ལས་ཚབས་ཆེ་ཨ་ནི་ད་ང་ཚོ་གི་ཞེད་སྣང་ཚ་ཤོས་དེ་ལ་དཔེར་ན་ཆ་བཞག་ཡིན་ན་ལོ་2་ཙམ་སྔོན་ལ་ནི་ད་ལྟ་དེ་ཐེ་ཝན་གྱི་ལས་འགུལ་པ་ཅིག་ཨ་ནི་ཁོ་རང་ཡང་རྒྱ་ནག་ལ་ཕྱིན་བྱས་ཨ་ནི་རྒྱ་ནག་ནས་ཨ་ནི་ཁོ་ཅིག་རྒྱ་ནག་གཞུང་གི་སྒང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཤག་ཟེར་ནས་གང་ལྟར་དེ་འདྲ་བྱས་བྱས་ཨ་ནི་ཁོ་རང་བཙོན་ལ་བཅུག་བཞག་པ་ནི་བྱུང་ཡོད་རེད་དེ། ད་ད་ལྟའི་གནས་ཚུལ་འདི་དེ་གལ་སྲིད་རྒྱ་ནག་གཞུང་གི་ཁྲིམས་འདི་གཏན་འབེབས་བྱུང་པ་ཡིན་ན་ཧོང་ཀོང་ཙམ་མ་ཡིན་པ་ཨ་ནི་ཐེ་ཝན་གྱི་ལས་འགུལ་པ་རེད། མཐའ་མ་ཁོ་རང་བོད་པའི་གི་ལས་འགུལ་པ་ཡིན་ན་ཨ་ནི་ཧོང་ཀོང་ལ་དེ་འདྲ་ཟེར་ཡ་ཕྱི་རྒྱལ་ལ་ཕེབས་པའི་སྐབས་དུ་ཨ་ནི་ཧོང་ཀོང་གི་གནམ་ཐང་ནས་ཟིན་མ་སྲིད་པ་ནི་གལ་མ་རེད། དེ་བྱེད་དུས་ད་རིང་གི་ཁྲིམས་འདི་གཏན་འབེབས་བྱུང་པ་ཡིན་ན་ཧོང་ཀོང་ཙམ་མ་ཡིན་པ་བོད་པ་རེད། ཐེ་ཝན་རེད། དེ་མིན་གྱི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་སྤེལ་མཁན་རྣམ་པ་ཚོ་ག་འདྲས་ཅིག་ཧོང་ཀོང་ལ་སླེབས་པ་ཡིན་ན་ཨ་ནི་ཉེན་ཁ་ཚ་བོ་ཞིག་འདུག་སོང་ཙང་ཨ་ནི་དངོས་གནས་ད་ལྟ་ཅིག་ཧོང་ཀོང་ཙམ་མ་ཡིན་པ་ཐེ་ཝན་ཙམ་མ་ཡིན་པ་ད་དཔེར་ན་ཡུ་རོབ་ལ་རེད། ཨ་རི་ལ་རེད། དེ་མ་ཡིན་པའི་ཨ་ནི་ཅིག་རྒྱལ་སྤྱི་གི་ནང་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་སྒང་ལ་དོ་སྣང་གནང་བསྡད་མཁན་མང་པོ་ཅིག་གིས་ཨ་ནི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བ་སོང་ཙང་འདི་ཉིན་མོ་གཟའ་ལྷག་པ་དེ་ལ་ཨ་ནི་ཁོང་ཚོ་གིས་ད་ལྟ་ཅིག་ཐག་ཆོད་མ་ཐུབ་པ་དང་། ད་ད་ལྟ་ཆ་བཞག་པ་ཡིན་ནའི་ཨ་ནི་ད་གཟའ་པ་སངས་ལ་གཏན་འཁེལ་ཐུབ་པ་མ་དེ་ཆུ་ད་ཚང་མའི་གི་དོགས་པ་དེ་གཟའ་ཟླ་བ་ནང་ལ་ཨ་ནི་དེ་རིང་སང་གཏན་འཁེལ་ཡོང་གི་རེད་བསམ་བྱས་ཨ་ནི་ད་ལན་གྱི་གཟའ་ཉི་མ་ལ་ཨ་ནི་ཅིག་ཐེ་ཝན་ཧོང་ཀོང་ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་མང་པོ་ཅིག་ཨ་ནི་ལས་འགུལ་ཅིག་སྤེལ་གནང་གི་འདུག་ལགས། ལགས་སོ། བསོད་རྡོར་ལགས། ད་ཁྲིམས་གཞི་དེ་ད་ད་ལྟ་གོ་ལ་ག་ཟེར་རེད། བཀྲ་ཤིས་ཚེ་རིང་ལགས་ངོ་སྤྲོད་གནང་སོང་། ཧོང་ཀོང་གི་མི་གཅིག་པོ་མ་ཡིན་པ་ལ་ད་ཤུགས་རྐྱེན་དེ་ཕྱོགས་ག་ས་ག་ལ་ཐེབས་སྲིད་ཀྱི་ཡོད་དུས་ཙམ་པ། ཐའེ་ཝན་ནང་ལོགས་ད་བསོད་རྡོར་ལགས་ཐའེ་ཝན་ནང་བཞུགས་ཡོད་ཙང་ཐའེ་ཝན་ནང་ལོགས་ཀྱི་ད་ཐའེ་ཝན་སྲིད་གཞུང་ཡིན་ནའི་རེད། ཆབ་སྲིད་པ་ཡིན་ནའི་རེད། ཁོ་ཚོས་འདི་ཚོའི་ཐོག་ལ་བློ་འཚབ་ག་འདྲ་ཞིག་གནང་གི་ཡོད་ན། ཨ་ནི་ཧོང་ཀོང་ནང་གི་མང་ཚོགས་ཀྱི་གཞི་རྒྱ་ཆེ་བའི་ངོ་རྒོལ་དེ་ཚོ་ལ་ཡ་ ཁོ་ཚོའི་ངོས་ནས་ད་རྒྱབ་སྐྱོར་གྱི་རྣམ་པ་ཅིག་ད་དཔེར་ན་སྲིད་འཛིན་ཚའེ་ཡིན་ཝེན་གྱིས་གསུངས་འདུག་ག་གསལ་པོ་བྱས་བྱས་ཧོང་ཀོང་གི་གནས་ཚུལ་འདི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་དེ་ཁས་ལེན་ཐུབ་ཐབས་མེད་པ་ཅིག་རེད་གསུངས་འདུག་ག་བྱས་ཙང་སྲིད་དོན་པ་དང་འགོ་ཁྲིད་ཚོས་ཐའེ་ཝན་ནང་གི་ཁོ་ཚོའི་བསམ་ཚུལ་གཙོ་བོ་དེ་ག་རེ་ག་རེ་གསུང་གི་ཡོད་རེད། ད་ཐའེ་ཝན་ཙམ་མ་རེད། ད་ཐའེ་ཝན་ཡིན་ནའི་དེའི་འབྲེལ་བ་ཞེ་པོ་ཅིག་ཆགས་བྱས། ག་རེ་ཟེར་ན་ད་ཐའེ་ཝན་འདི་དེང་གི་ཨ་རིའི་རླུང་འཕྲིན་གསར་འགྱུར་ནང་ནས་འདི་སྲིད་འཛིན་ཚའེ་ཡིན་ཝེན་གྱིས་སྤྱི་ཚེས་13ཉིན་ཀ་གི་སྲིད་འཛིན་ལས་ཁུངས་ནས་གསར་འགོད་ལྷན་ཚོགས་ཚོགས་པ་དེའི་ནང་ལོགས་ནས་གསལ་པོ་ཞེ་པོ་ཅིག་ཨ་ནི་ཅིག་ཧོང་ཀོང་གི་ད་མི་མང་ལ་ཨ་ནི་རང་དབང་དང་དམངས་གཙོ་དེ་འདྲའི་རྩོད་ཡག་གི་ཐོབ་ཐང་ཡོད་པ། ཁོ་རང་ཚོའི་འཚོ་བ་སྐྱེལ་ཡག་དང་ལམ་ལུགས་ལ་གདམ་ག་བྱེད་ཡག་གི་ཨ་ནི་ཐོབ་ཐང་ཡོད་པ། ཨ་ནི་གཅིག་ཐའེ་ཝན་དེ་ཡིན་ན་ཨེ་ཤ་ཡ་གི་མངའ་ཁུལ་ནང་ནས་ད་དམངས་གཙོའི་རྒྱལ་ཁབ་ག་སོ་རེད་ཅིག་གལ་ཆེན་པོ་ཞིག་ཡིན་དུས་ཙམ་པ། ཨ་ནི་གཅིག་ད་ད་རེས་ཀྱི་ཧོང་ཀོང་གི་ལས་འགུལ་ཐོག་ལ་ཨ་ནི་གཅིག་བརྒྱ་ཆ་100གི་རྒྱབ་སྐྱོར་བྱེད་ཀྱི་ཡོད་པས། ད་དེ་འདྲ་གི་ད་ཚིག་དེ་ཚོ་ངས་བོད་ཡིག་ནང་ནས་ཏག་ཏག་བསྡད་ཡོད་ན་མེད་ན། དེ་འདྲ་གི་ཤུགས་ཆེན་པོ་ཅིག་ད་གཞུང་འཛིན་གྱི་ཚོགས་པས་ད་སྲིད་འཛིན་ཐོག་ནས་མར་འདུག་སེ་གསར་འགོད་ལྷན་ཚོགས་རེད། འདི་མ་ཡིན་པའི་ཐའེ་ཝན་ནང་ལ་རྒྱ་ནག་ལས་དོན་དང་འབྲེལ་བའི་རྒྱ་ནག་སྐམ་ས་ཆེན་པོའི་ལས་དོན་གྱི་གཞུང་འབྲེལ་རེད། དེ་འདི་མ་ཡིན་པའི་ཕྱོགས་འགལ་ཚོགས་པ་ད་གོ་མིན་ཏང་། གོ་མིན་ཏང་ད་དངོས་གནས་རྣམ་པ་མཁྱེན་གྱི་རེད། ཅིག་རྒྱ་ནག་ལ་ཡང་འབྲེལ་བ་ཉེ་ཤོས་བྱེད་མཁན་ཅིག་རེད། དེ་ལས་གོ་མིན་ཏང་ནང་གི་དཔོན་རིགས་མཐོ་པོ་འདྲ་གིས་ཨ་ནི་ཅིག་ད་ཧོང་ཀོང་ནང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་དེ་ཨ་ནི་ཅིག་ག་སོག་རེད། ད་འབྲས་བུ་ཐོན་ཡོད་མེད་པ། ད་འདུག་སེ་གཞུང་རེད། གཞུང་འབྲེལ་ཨ་ནི་དེ་མ་ཡིན་པའི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁོང་ཚོས་ཁ་སང་ཉི་མ་གཅིག་གཉིས་གོང་ལ་ལས་འགུལ་སྤེལ་བ་འདུག་སེ་བྱས་བྱས། ད་ཐའེ་ཝན་ནང་ལོགས་ལ་སྤྱི་ཡོངས་ར་གཅིག་ཨ་ནི་གཅིག་གཙོ་བོ་ཧོང་ཀོང་ལ་གཞི་བཞག་པའི་ཐོག་ནས་ཨ་ནི་གཅིག་ཐའེ་ཝན་ནང་ལ་འབྲེལ་བ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་ཙམ་པ། ཨ་ནི་དེའི་ཐོག་ལ་ད་ཧ་ལམ་གཅིག་གྱུར་གྱི་ཐོག་ནས་ཨ་ནི་རྒྱབ་སྐྱོར་རེད་མི་ཤེས། ཡང་དེ་ལྟ་བ་མ་འདྲ་བའི་ཐོག་ནས་ག་སོག་རེད། ཨ་ནི་ད་རེས་ཧོང་ཀོང་ལ་ཁྲིམས་འདི་འདྲ་བཟོ་ཡག་འདི་ཡང་ཁོ་ལྟ་བ་མི་གཅིག་པའི་ཐོག་ནས་ཡག་པོ་རེད་ཟེར་མཁན་ད་ང་རང་གི་ཐོག་ནས་གོ་མ་སོང་། བྱས་ཙང་ཀ་ད་གཅིག་ད་རེས་འདི་ཨ་ནི་གཅིག་ཐའེ་ཝན་རང་ལས་གཅིག་ད་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། དཔེ་ཆ་བཞག་ན་ཨ་ནི་ད་དཔེ་ཡང་བསྐྱར་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། པེ་ཅིན་2007ལོ་ལ་ད་ཐའེ་ཝན་ནང་གི་མི་ལི་མིང་ཀྲེ་ཟེར་མཁན་ཅིག་ཁོ་རང་གི་དྲ་རྒྱའི་ནང་ནས་ཨ་ནི་ཅིག་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པ་འདི་འདྲ་ཅིག་ཁོ་རང་ད་རྒྱ་ནག་ལ་སླེབས་དུས་རྒྱ་ནག་ནས་འཇུས་བྱས་ཨ་ནི་ད་གཞུག་གུ་ལོ་དྲ་རྒྱའི་ནང་ནས་ད་རྒྱ་ནག་ལ་གནོད་པའི་སྐད་ཆ་བཤད་པ་ལོ་5གི་ཁྲིམས་ཆད་བཏང་ཡག་དེ་ཚོ། ཨ་ནི་གཅིག་ཐའེ་ཝན་རང་གི་མི་སེར་ཨེ་འདྲ་ཕ་གིར་ཨེ་འདྲ་བྱེད་དུས་ཙམ་པ། ད་གོང་དུ་བཤད་པ་ནང་ཞུས་པ་ནང་བཞིན་ཨ་ནི་གལ་སྲིད་ད་བཀྲ་ཤིས་ལགས་ཀྱིས་གསུངས་སོང་། ཨ་ནི་གཅིག་དེ་འདྲས་ད་རྒྱ་ནག་གཞུང་དང་ལྟ་བ་མ་མཐུན་པའི་སྐད་ཆ་གཅིག་བཤད་པ་ཡིན་པ་ཡིན་ནའི་ཨ་ནི་གཅིག་རྒྱ་ནག་རང་ལ་འགྲོ་མ་དགོས་པ་བྱས་བྱས་ཨ་ནི་ཧོང་ཀོང་ཐ་ན་ཧོང་ཀོང་ལ་མིན་པ་བྱས་བྱས་ད་གནམ་གྲུ་བརྗེ་པོ་བརྒྱབ་པའི་གོ་སྐབས་གཅིག་ལ་ད་ཧོང་ཀོང་ནས་བརྗེ་པོ་བརྒྱབ་པ་ཡིན་ནའི་ཨ་ནི་དེ་ཧོང་ཀོང་ནས་འཇུས་བྱས་ཨ་ནི་གཅིག་རྒྱ་ནག་ལ་རྩིས་སྤྲད་ཡ་རེད། ད་ཡང་ཡིན་ན་རྒྱ་ནག་གཞུང་གི་རྩིས་འདི་རྒྱ་ནག་ནམ་སང་རྩིས་སྤྲོད་མེད་པ་ཨ་ནི་གཅིག་ཧོང་ཀོང་གི་སྲིད་འཛིན་གྱི་དབང་ཆ་རེད་བཤད་ཀྱི་ཡོད་རེད། དེ་ལས་ད་ལྟའི་ཧོང་ཀོང་གི་སྲིད་འཛིན་འདི་ད་གཅིག་རྒྱ་ནག་རང་གི་ག་སོག་རེད། བཀའ་བཀོད་འོག་ལ་འགྲོ་མཁན་ཅིག་ཉེ་ཆར་རང་གི་གཏམ་བཤད་ནང་གི་ཁོ་རང་གི་གཏམ་བཤད་འདི་ཐའེ་ཝན་གྱིས་ཞེ་པོ་ཅིག་དྲངས་ཡོང་གི་འདུག་ཁོ་རང་གིས་ག་རེ་ལབ་འདུག་ཟེར་ན། ད་ཉེ་ཆར་ཉི་མ་ཁ་ཤས་ཅིག་ཨ་ནི་དྲག་ཆར་རླུང་འཚུབ་དེ་ད་ཧོང་ཀོང་ནང་གི་དྲག་ཆར་རླུང་འཚུབ་དེ་ཨ་ནི་པེ་ཅིང་གི་རྒྱབ་སྐྱོར་འོག་ལ་ཨ་ནི་ནམ་མཁའ་གཡའ་དྭངས་པ་ཅིག་བཟོ་གི་ཡིན། ཁོ་རང་གིས་གཏམ་བཤད་འདི་འདྲས་སྤེལ་བ་དེ་ཚོ་བྱས་ཙང་ཀ་ཁོ་རང་གིས་ཅིག་མངོན་གསལ་དོད་པོས་ཨ་ནི་པེ་ཅིང་གི་རྒྱབ་སྐྱོར་འདི་འདྲས་གསལ་པོ་བཤད་པ་འདི་ཚོ་བྱས་ཙང་ཀ་འདི་འདྲས་ཀྱི་ཐོག་ནས་ད་ཅིག་ཐའེ་ཝན་དེ་མ་ཡིན་པའི་ཅིག་ད་དངོས་གནས་རྒྱ་ནག་ལ་ཨ་ནི་ཅིག་ལྟ་བ་མ་མཐུན་པའི་མི་སུ་འདྲ་ཞིག་ཅིག་ད་ཅིག་གང་ལྟར་ཡང་རྒྱ་ནག་གི་ས་ཁུལ་ནང་དངོས་སུ་མ་སླེབས་པ་ཡིན་ནའི་ཨ་ནི་ཧོང་ཀོང་བརྒྱུད་བྱས་གནམ་གྲུ་བརྗེ་པོ་བརྒྱབ་པའི་དུས་ཚོད་འདི་འདྲ་ཅིག་ནས་ཨ་ནི་ཧོང་ཀོང་བརྒྱུད་བྱས་རྒྱ་ནག་ལ་རྩིས་སྤྲོད་བྱས་བྱས་ཨ་ནི་རྒྱ་ནག་གིས་ད་ངས་དེ་རོབ་ཙམ་ཅིག་ཞུས་པ་ཡིན་ན་གོང་གི་ད་ཁྲིམས་གཞི་འདི་ད་ག་སོག་རེད། དངོས་གནས་བྱས་ན་ཁྲིམས་འདི་ཁྲིམས་ལུགས་ཐོག་ལ་ཞན་ཆ་ཡོད་རེད། དེ་ལས་ཨ་ནི་གཅིག་ཐའེ་ཝན་དེང་གི་བཀྲ་ཤིས་ལགས་ཀྱིས་གསུངས་པའི་རྒྱལ་སྤྱིའི་ད་ཨ་རི་རེད། ཨིང་ལན་རེད། དེ་ཚོས་དངངས་འཚབ་ཞེ་པོ་བྱེད་དགོས་ཡ་དེ་ག་རེ་ཟེར་ན་རྒྱ་ནག་གཞུང་ལ་ཡིད་ཆེས་རྩ་བ་ནས་ཡོད་མ་རེད། ཡིད་ཆེས་མེད་པ་དེ་ག་རེ་ཟེར་ན་བོད་ཤར་ཏུར་ཀི་སི་ཐན་ད་དེ་འདྲས་ཀྱི་ཐོག་ལ་ད་འདས་པའི་ག་སོག་རེད། ལོ་རབས་ནང་ལ་དེ་བྱེད་དུས་རྒྱ་ནག་གི་ཁྲིམས་ལ་ད་ག་འདྲ་སྲུང་བརྩི་མེད་པ། ཨ་ནི་རང་གི་གང་འདོད་གཞི་བཟུང་ཨ་ནི་ཅིག་རྒྱལ་ཁབ་ཁ་བྲལ་དང་རྒྱལ་ཁབ་མགོ་རྟིང་སློག་མཁན་གྱི་མིང་བཏགས་ཆོག་ཆོག་ཐོག་ནས་ཨ་ནི་ཁྲིམས་ཐག་བཅད་ཀྱི་ཡོད་ཙང་བྱས་ཙང་ཀ་ ད་ཅིག་རྒྱ་ནག་ལ་ཡིད་ཆེས་མེད་པའི་ཐོག་ནས་ཨ་ནི་ཐའེ་ཝན་ཙམ་མ་ཟད་རྒྱལ་སྤྱིའི་ཐོག་ནས་ཨ་ནི་ལྷག་པར་དུ་ཧོང་ཀོང་ནང་ལོགས་ཀྱི་ད་མི་མང་ཚང་མ་ཨ་ནི་དངངས་སྐྲག་སྐྱེ་དགོས་ཡ་ད་དེ་འདྲ་ཆགས་བསྡད་ཡོད་རེད་བསམ་གྱི་འདུག། ལགས་སོ། ད་ལྟའི་མཚམས་འདི་ལ་ཡ་ད་ད་རེས་ཧོང་ཀོང་གི་ངོ་རྒོལ་ནང་ཞུགས་མཁན་ཚོས་སྤྱིར་ཧོང་ཀོང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་གི་གནས་བབ་ཞིག་སྤྲད་ཡོད་པ་ཡིན་ནའི་དེ་ལ་ཡིད་ཆེས་ཤོར་ཚར་བ་དང་། ད་ག་ནང་བཞིན་ལྷག་པར་དུ་ད་རེས་ཀྱི་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་གཞི་དེ་ལ་ཡ་བློ་འཚབ་ཆེན་པོ་ཡོད་པའི་སྐོར་ལ་ཡ་ཕྱི་རྒྱལ་གྱི་གསར་འགྱུར་ཁག་ལ་ཡ་བསམ་ཚུལ་གསུངས་པ་ཁག་ཅིག་མར་སྙན་སྒྲོན་ཞུ་གི་ཡིན། 国内肯定不会报道这些的，所以我是说的嘛。 ད་ལྟ་ཧོང་ཀོང་ནང་འབྱུང་བཞིན་པའི་ངོ་རྒོལ་འདི་ལྟ་བུ་རྒྱ་ནག་སྐམ་སའི་གསར་འགྱུར་བརྒྱུད་ལམ་ཁག་ནང་ཧ་ལམ་མཐོང་ཐོས་མེད་པ་ལྟ་བུ་རེད། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ནི་གཞུང་གི་སྟངས་འཛིན་འོག་ཡོད་ན་ཡང་། དོ་སྣང་ཅན་གྱི་རྒྱ་མི་མང་པོ་ཞིག་གིས་དེའི་སྐོར་བརྒྱུད་ལམ་གཞན་ཁག་ནས་ཤེས་ཐུབ་ཀྱི་རེད་བསམ་གྱི་འདུག། ང་རང་ལ་ཆ་མཚོན་ན་རྒྱ་ནག་སྐམ་སའི་རྒྱ་མི་ཞིག་ཡིན་ན་ཡང་གནད་དོན་དེའི་རིགས་ལ་དེ་ཙམ་གྱི་དོ་སྣང་ཡོང་གི་མེད། 把自己的朋友处好。 即係如果大理通過咗嘅， ཁྲིམས་འཆར་དེ་གལ་ཏེ་གཏན་འབེབས་བྱས་ན་ཧོང་ཀོང་དང་རྒྱ་ནག་སྐམ་སའི་བར་གྱི་ཐིག་ཚད་དེ་མེད་པ་ཆགས་ཀྱི་རེད། ང་ཚོས་ད་ལྟ་ཧོང་ཀོང་ནང་དུ་རང་དབང་གི་ཁེ་ཕན་ལོངས་སུ་སྤྱོད་བཞིན་ཡོད་པ་མང་པོ་ཞིག་རྒྱ་ནག་གི་དབང་ཤུགས་འོག་ཏུ་ཚུད་དེ་མེད་པ་ཆགས་ཀྱི་རེད། 嗰度apply咁樣樣，咁係。 我今日 ང་ཚོ་འདི་གར་སྐད་འབོད་ནང་མཉམ་ཞུགས་བྱེད་དགོས་དོན་གཙོ་བོ་ནི་ཧོང་ཀོང་མི་མང་ལ་སྔར་ཁས་ལེན་བྱས་པའི་རང་དབང་དང་ཐོབ་ཐང་དེ་ཚོ་རྡོག་རོལ་མི་ཡོང་བའི་ཆེད་དུ་ཡིན། ད་ཆ་རྒྱ་ནག་སྐམ་ས་ཆེན་པོའི་སྲིད་འཛིན་ཞི་ཅིན་ཕིང་དང་ཧོང་ཀོང་གི་འཛིན་སྐྱོང་འགོ་འཛིན་པ་ཁེ་རི་ལེམ་གཉིས་ཀྱིས་ང་ཚོའི་ཧོང་ཀོང་ཡུལ་མི་ཚོའི་རང་དབང་ལ་རྡོག་རོལ་བྱས་ན་རྩ་ནས་འགྲིག་གི་མ་རེད། 賭香港嘅人嘅 Hong Kong government and the Chinese government are not on an equal footing. So if ཧོང་ཀོང་དང་རྒྱ་ནག་གཉིས་ནི་དབང་ཚད་དང་གང་ཅིའི་ཐད་ནས་འདྲ་མཉམ་ཞིག་མེད་དུས་རྒྱ་ནག་གཞུང་གི་ཁ་ཏོན་ཚིག་ལ་ནམ་ཡང་གནས་ཀྱི་མ་རེད། Sure, fair trial. Hong Kong police actually fired tear gas towards the crowd. ཧོང་ཀོང་ཉེན་རྟོག་པ་ཚོས་མིག་ཆུའི་དུག་རླངས་གཏོར་བ་སོགས་ཀྱི་གདུག་རྩུབ་ཀྱི་བྱ་སྤྱོད་སྣ་ཚོགས་ཤིག་བྱས་ན་ཡང་ང་ཚོའི་སྙིང་སྟོབས་ནམ་ཡང་ཞུམ་གྱི་མ་རེད། ང་ཚོས་མཐའ་གཅིག་ཏུ་རང་གི་རང་དབང་གི་སླད་དུ་འཐབ་རྩོད་བྱེད་ཀྱི་ཡིན། Our rights of expressing our opinion. This time there were a lot more young people, there were a lot more students. ད་ལྟའི་སྐད་འབོད་དེར་སྔར་དང་མི་འདྲ་བའི་ན་གཞོན་མཉམ་ཞུགས་གནང་མཁན་མང་པོ་མཐོང་རྒྱུ་འདུག། སྤྱིར་གཞོན་སྐྱེས་ཚོས་ལས་འགུལ་འདི་ལྟ་བུར་ཞུགས་པའི་ཉམས་མྱོང་དེ་ཙམ་གྱིས་མེད་དུས་ཉེན་རྟོག་པ་ཚོས་ལས་སླ་པོའི་ཐོག་ནས་ང་ཚོ་མར་མནན་གྱི་རེད་བསམ་གྱི་འདུག། More experienced and, you know, more violent this time, and I think this is very unreasonable. ལགས་སོ། བཀྲ་ཤིས་ཚེ་རིང་ལགས། ད་བཀྲ་ཤིས་ཚེ་རིང་ལགས་རྣམ་པ་ཚོ་ད་ལྟ་ཐའེ་བོད་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ངོས་ནས་རྒྱུན་དུ་ད་ཐའེ་ཝན་ནང་གི་དམངས་གཙོ་འདོད་མཁན་དང་ད་ག་ནང་བཞིན་ལྷག་པར་དུ་ཧོང་ཀོང་ནང་གི་ད་དམངས་གཙོའི་ཆེད་དུ་ལས་འགུལ་སྤེལ་མཁན་ཚོ་དང་མཉམ་དུ་ལས་འགུལ་མང་པོ་ཅིག་སྤེལ་གནང་གི་ཡོད་དུས་ཙམ་པ། ཁོ་ཚོའི་ངོས་ནས་ད་རེས་ཀྱི་ཧོང་ཀོང་ནང་གི་ངོ་རྒོལ་ལས་འགུལ་དེ་ཚོའི་སྐོར་ལ་ཡ་ག་རེ་ཟེར་གྱི་འདུག། ལྷག་པར་དུ་ད་ཁོ་ཚོ་ཡིན་ན་རྒྱུན་དུ་ནས་གཞོན་སྐྱེས་ཚོ་གིས་དབུ་ཁྲིད་བྱས་ལས་འགུལ་སྤེལ་གྱི་ཡོད་དུས་ཙམ་པ། ཁོ་ཚོས་ད་ད་རེས་ཀྱི་ལས་འགུལ་འདི་ལ་གྲུབ་འབྲས་ག་འདྲ་རེ་ཅིག་ཡོང་གི་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་ན། ལགས་སོ། ཐུགས་རྗེ་གནང་། ད་དང་པོ་དེ་ད་རིང་དཔེར་ན་ད་ལྟ་སྤྱི་ཟླ་6་པའི་ཏ་རིག་12་ཀྱི་ཉིན་མོ་དེ་ལ་ཁོང་ཚོས་ཀྱི་ཨ་ནི་གྲོས་ཚོགས་ངོས་ནས་གཏན་འབེབས་བྱེད་མ་ཐུབ་པ་འདི་ང་ཚོ་དང་པོ་རྒྱལ་ཁ་ཞིག་རེད་བསམ་བསམ་བྱས། འདི་ད་ད་ལན་འདི་གི་ནང་ནི་ཅིག་ཐེ་ཝན་ཙམ་མ་ཡིན་པ་ཧོང་ཀོང་ད་ག་ནང་བཞིན་ལུང་པ་མང་པོ་ཅིག་ཨ་ནི་གཞོན་སྐྱེས་རེད། ཨ་ནི་ཅིག་ལས་འགུལ་པ་འཐབ་རྩོད་པ་འདི་ཚོ་གི་ཨ་ནི་ཅིག་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་པའི་རྐྱེན་གྱིས་ཨ་ནི་དེ་ནི་ཟིན་ཁོང་ཚོ་ཐག་གཅོད་ཐུབ་ཡོད་མ་རེད། དེ་ང་ཚོ་གི་རྒྱལ་ཁ་ཅིག་ལ་བརྩི་གི་ཡོད། གཉིས་པ་དེ་ཡ་ད་ད་རིང་གཟའ་ཉི་མ་ལ་ཨ་ནི་ད་ལྟ་ཅིག་ཧོང་ཀོང་ཐེ་ཝན་དང་དེ་མ་ཡིན་པའི་ལས་འགུལ་པ་རྣམ་པ་མང་པོ་ཅིག་གིས་ཨ་ནི་ད་གཟའ་ཉི་མ་དེ་ལ་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་གནང་གི་འདུག། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་དེ་ཨ་ནི་དེ་བོད་པའི་གི་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པའི་གི་ཨ་ནི་དཔེར་ན་བོད་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཅིག་ཧོང་ཀོང་གི་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཡང་གཟའ་ཉི་མ་ལ་ལས་འགུལ་ཞིག་སྤེལ་གནང་གི་འདུག། འདི་ཚོ་ཚང་མ་ང་ཚོ་གི་ཨ་ནི་གཅིག་སྒྲིལ་གྱི་ནུས་པ་ཞུ་ཡས་དེ་ཧ་ཅང་གལ་ཆེན་པོ་རེད་བསམ་བསྡད་ཀྱི་འདུག། ད་ལྟ་བར་དུ་ཆ་བཞག་པ་ཡིན་ན་ད་ཧོང་ཀོང་ཐེ་ཝན་བོད་པའི་གི་ལས་འགུལ་པ་མཉམ་རུབ་བྱས་བྱས་ང་ཚོ་གི་ཚོགས་འདུ་རེད། གྲོས་གླེང་རེད། འདི་འདྲའི་ཟབ་སྦྱོང་རེད། འདི་འདྲས་གནང་ཡོད་རེད། དེ་བཞིན་དུ་དེ་གི་ནང་ལ་ང་ཚོ་གི་དམིགས་ཡུལ་ཆེ་ཤོས་དེ་ག་རེ་བརྩིས་བསྡད་ཡོད་ལབ་ན། གང་ལྟར་ལངས་ཕྱོགས་ག་འདྲས་ཅིག་ཡིན་པ་ཡིན་ནའི་ཨ་ནི་ང་ཚོ་ཁ་གཏད་བྱེད་ས་དེ་རྒྱ་ནག་གཞུང་ཡིན་པ་སོང་ཙང་རྒྱ་ནག་གཞུང་གི་བར་ལ་ཨ་ནི་མི་རིགས་ག་འདྲས་ཅིག་ཡིན་པ་ཡིན་ན་རྒྱ་ནག་གཞུང་གི་ཨ་ནི་ཁྲིམས་དང་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་མ་འགྲོ་བ་ཡིན་པ་ཡིན་ན་ཨ་ནི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་འདི་འདྲས་ཀྱི་ཆེད་དུ་ལས་འགུལ་ག་འདྲས་ཅིག་སྤེལ་གྱི་ཡོད་ན་འདི་ལ་ཁོ་གིས་མནར་གཅོད་བཏང་བྱས་འདི་འདྲས་ཅིག་གནང་བསྡད་ཀྱི་ཡོད་པ་སོང་ཙང་ང་ཚོ་ཚང་མས་ཨ་ནི་མཉམ་རུབ་ཐོག་ནས་གནང་དགོས་ཀྱི་ཡོད་ཟེར་ནས་ད་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ཡོད་རེད། ད་ལན་དེ་ལ་ཨ་ནི་གཟའ་ཉི་མའི་ཐོག་ལ་བོད་གཞོན་ལྷན་ཚོགས་དེ་འདྲ་ཞིག་ལས་འགུལ་སྤེལ་རེད་ཤག། དེ་ཡང་ངས་དགེ་མཚན་ཞེ་པོ་ཞིག་མཐོང་སོང་། གང་ལ་ཞུས་པ་ན་ད་ལྟ་བར་དུ་ཧོང་ཀོང་གི་མི་རིགས་ཀྱི་མཉམ་དུ་ལ་ནི་ང་ཚོ་ཅིག་ལས་འགུལ་མང་པོ་ཞིག་སྤེལ་ཏེ་ཧོང་ཀོང་དེ་གའི་གདུག་རྩུབ་ནང་ལ་ཞུགས་ཡོད་ནའི་ཨ་ནི་བོད་པའི་གི་སྤྱི་ཟླ་3་པའི་ཏ་རིག་10་དེ་ཡིན་ནའི་ཧོང་ཀོང་ལ་ཨ་ནི་ཅིག་མི་མང་ཉུང་ལ་ མ་འདས་པའི་ཨ་ནི་བོད་པའི་གི་ཆེད་དུ་གདུང་སེམས་མཉམ་སྐྱེད་དང་ད་ག་ནང་བཞིན་གསུམ་བཅུའི་དུས་དྲན་གྱི་ལས་འགུལ་ཕ་གིར་སྤེལ་གནང་གི་ཡོད་རེད། དེ་བྱས་ད་རིང་ཧོང་ཀོང་ལ་འདི་གའི་དཀའ་ངལ་འཕྲད་ཡོང་དུས་ཨ་ནི་ཚང་མས་མཉམ་རུབ་བྱས་གནང་དགོས་དེ་ཧ་ཅང་གལ་ཆེན་པོ་ཅིག་མཐོང་སོང་། ཨ་ནི་སྤྱི་ཟླ་6་པའི་ཏ་རིག་12་ལ་དཔེར་ན་ཐེ་ཝན་ནང་ཆ་བཞག་ན་ད་ལྟ་བར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་གའི་ཙམ་འཛོམས་མ་མྱོང་བ། དཔེར་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་100་ཙམ་ཅིག་འཛོམས་བྱས། ཨ་ནི་དེ་འདྲ་ཟེར་ནས་ཚང་མས་ཀྱི་མཉམ་རུབ་ཐོག་ནས་ལས་འགུལ་སྤེལ་གནང་ཤག་ཨ་ནི་དེ་ཚོ་ཧ་ཅང་གི་རླབས་ཆེན་ཡིན་པ་དེ་ཨ་ནི་གསལ་པོ་ཞེ་པོ་ཅིག་རེད་ཤག་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཨ་ནི་སེམས་འཚབ་ཡོང་བསྡད་ཅིག་ལ། ཐེ་ཝན་དང་ཧོང་ཀོང་གི་གཞོན་སྐྱེས་ཚོ་གི་ལས་འགུལ་དང་འགྲོ་བ་མིའི་ཐོབ་ཐང་སྒང་ལ་ལས་འགུལ་སྤེལ་ཕྱོགས་འདི་ཨ་ནི་རྒྱ་ནག་གི་ནང་ལ་རྒྱ་ནག་གི་ཅིག་མི་རིགས་གཞོན་སྐྱེས་ཚོ་ལ་ཨ་ནི་འདི་གི་སློབ་སྟོན་འདི་ཡོང་ས་རེད། འདི་གི་影响ཨི་ཕེག་ཆེན་པོ་ཞེ་པོ་ཅིག་སླེབས་ས་རེད་བསམ་སྟེ། ཤུགས་རྐྱེན་དེ་ཕ་གི་རྒྱ་ནག་ཁོ་རང་ནང་ལ་ནི་གཞོན་སྐྱེས་ཚོ་ལ་སླེབས་ས་རེད་བསམ་དེ་སེམས་འཚབ་ཆེན་པོ་ཅིག་གནང་བསྡད་ཀྱི་ཡོད་ས་རེད། དེ་ང་ཚོ་གི་དཔེར་ན་ཐེ་ཝན་ནང་ལ་དམིགས་ཡུལ་ཆེ་ཤོས་འདི་ཟིན་བསྡད་ཀྱི་ཡོད་ལ། ལགས་སོ་ལགས་སོ། ད་ག་རེ་ཞིག་ད་ལྟ་ཨ་ཏི་སི་ལགས་གསུངས་པ་རེ་ཞིག་རེད། ཐེ་ཝན་དང་ཧོང་ཀོང་དང་བོད་པ་ཚོ་གི་ལས་འགུལ་མཉམ་དུ་སྤེལ་ཡག་དེ་ཡིན་ན་ད་མི་མང་པོ་ཅིག་གིས་ད་ཁ་སའི་བོད་དང་ད་རིང་གི་ཧོང་ཀོང་ད་མ་འོངས་པའི་གི་ཐེ་ཝན་ཟེར་བྱས་ད་གནས་སྟངས་དེ་གཅིག་པ་ཆགས་སྲིད་པ་ལ་ཡང་བློ་འཚབ་ད་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ཨང་། ཨ་ནི་ད་ལྟ་བསོད་རྡོར་ལགས་ད། ད་ལྟ་བསོད་རྡོར་ལགས་ཀྱིས་ཧོང་ཀོང་གི་སྤྱི་ཁྱབ་ཁེ་རི་ལིམ་ཞུ་གི་འདུག་ཨིན་ཇིའི་སྐད་ལ་ཡ། ཁོ་རང་གི་སྐོར་ལ་ཡ་གསུངས་སོང་། ཁོ་རང་གིས་ད་ད་རེས་ཀྱི་ཧོང་ཀོང་ནང་གི་ལས་འགུལ་དེ་ཚོ་དྲག་ཆར་རླུང་འཚུབ་ནང་བཞིན་ཅིག་ཡིན་པ་ཡིན་ནའི་གནམ་ཐང་པ་ནང་བཞིན་བཟོ་གི་ཡིན་ཟེར་དུས་ད་རྒྱ་ནག་གི་གཞུང་གི་དགོས་མཁོ་ནང་བཞིན་སྒྲུབ་མཁན་ཅིག་གསལ་པོ་མཚོན་གྱི་འདུག་སྤྱིར་བཏང་ཁོ་རང་མི་སུ་རེད། ཨ་ནི་ལྷག་པར་དུ་ཁོ་རང་ཧོང་ཀོང་གི་དམིགས་བསལ་ས་ཁུལ་གྱི་སྤྱི་ཁྱབ་ལ་གདམ་པ་བྱུང་ཡ་དེ་ཧོང་ཀོང་གི་གྲོས་ཚོགས་ནང་གི་འཐུས་མི་1000་ལྷག་ཙམ་དེ་གདམ་པ་བྱས་པ་ཅིག་རེད། རྒྱ་ནག་གཞུང་ནས་ཐད་བསྐོས་བྱས་པ་ཅིག་ཆགས་ཀྱི་ཡོད་ན། ཨ་ལས་ལགས་སོ། ད་ཁོ་རང་ངོ་སྤྲོད་ད་ང་རང་གི་ཡི་གེ་འདི་བལྟས་པར་བྱས་ན་ཁོ་རང་པ་ཕ་དེ་ད་ཧྲང་ཧའེ་ནས་བྱས། ཨ་ནི་ཁོ་རང་ཧོང་ཀོང་ནང་ནས་ད་དུ་ཆང་ས་བརྒྱབ། ཨ་ནི་ཁོ་རང་གི་བཟའ་ཚང་གཉིས་དེ་རྗེས་ལ་དབྱིན་ལན་གྱི་མི་སེར་བྱས་འགྱོ་བྱས། ཨ་ནི་ཡིན་པ་ཡིན་ནའི་ཁོ་རང་ད་ཅིག་ཧོང་ཀོང་ནང་ལོགས་ལ་ཨ་ནི་ཅིག་ཐེག་པ་རིམ་འཛེགས་སོགས་རེད། ཅིག་ད་ལས་ཁུངས་འདྲ་མིན་ནང་ལ་ལས་ཀ་བྱས་བསྡད་འགྱོ་བྱས། ཨ་ནི་མཐའ་མ་ད་ཁོ་རང་གི་ཁྱོ་གའི་རྒྱབ་སྐྱོར་འོག་ལ་ཨ་ནི་དབྱིན་ལན་གྱི་མི་སེར་འདི་ཕར་བཞག་བྱས། ཨ་ནི་ཧོང་ཀོང་འདི་བྱས་བྱས། ད་ཧོང་ཀོང་ནང་གི་ད་ག་ཟེར་དགོས་རེད། སྲིད་འཛིན་སྐབས་ལྔ་པ་དེ་ཆགས་ཀྱི་འདུག་ཨ་ནི་བུད་མེད་ཀྱི་སྲིད་འཛིན་ད་དང་པོ་དེ་ཆགས། ཨ་ནི་ཁོ་རང་ད་འདུག་སེ་བལྟས་པ་ཡིན་ན་རྒྱ་ནག་གཞུང་ནས་ཐད་ཀར་བསྐོ་བཞག་བྱས་པ་ཅིག་མ་རེད། ད་ལྟ་བར་དུ་97་ལོ་ནས་ད་ལྟ་བར་དུ་གི་ཧོང་ཀོང་གི་ད་སྐབས་ལྔ་པ་སྲིད་འཛིན་དེ་ཡིན་ཡག་གོ་དེ་འོས་འདེམས་བྱས་ཡོད་རེད། ད་འོས་འདེམས་འདི་ག་ཟེར་དགོས་རེད་ཟེར་ན་ཅིག་མིང་ཙམ་མི་ཤེས། ད་ང་རང་ཚོས་ལབ་པས་མ་བྱུང་། རྒྱ་ནག་གི་འདི་ད་ཅིག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཅིག་འོས་བསྡུ་བྱས་པའི་བཟོ་འདྲ་ཞིག་ད་དེ་ལས་ཡང་ཏག་མ་ཡིན་པ་ཅིག་ད་ངོ་མ་དངོས་གནས་བྱས་ན་ཧོང་ཀོང་འདི་ཨ་ནི་97་ལོ་རྩིས་སྤྲད་ཚར་ནས་ཨ་ནི་ལོ་རྗེས་ཀྱི་ད་ངས་ལོ་གྲངས་དེ་ག་གསལ་པོ་ཤེས་ཀྱི་མི་འདུག་ཨ་ནི་ཅིག་མཐའ་མ་ཨ་ནི་ཧོང་ཀོང་གི་ས་གནས་དམིགས་བསལ་ས་གནས་ཀྱི་སྲིད་འཛིན་འདི་ཨ་ནི་ཧོང་ཀོང་མི་མང་གིས་ཨ་ནི་ཅིག་འཛམ་བུ་གླིང་གི་ད་དམངས་གཙོའི་འགྲོ་སྟངས་བྱས་བྱས་འོས་བསྡུ་བྱེད་ཡག་གི་སྐད་ཆ་ཅིག་ཡོད་རེད། ད་དེ་རྒྱ་སྐད་ཐོག་ནས普选ཟེར་འདུག་普遍选举ད་སྤྱི་ཡོངས་ཀྱི་ཐོག་ནས། 2017་གྱི་གོང་ལ་ཧོང་ཀོང་གི་མང་ཚོགས་ལ་ཡ་སོ་སོའི་འགོ་ཁྲིད་ཐད་ཀར་འོས་འདེམས་བྱེད་ཆོག་པའི་ཐོབ་ཐང་སྤྲད་ཀྱི་ཡིན་ཟེར་བྱས་བྱས་97་ཁས་ལེན་པ་རེད། དེ་ནས་ད་དེ་གྲུབ་ཐོབ་མེད་པ་ཅིག་ཡིན་པ་ཡང་2017་ལ་གསལ་བསྒྲགས་བྱས་སོང་ཨ། འོ་ད་དེ་དང་པོ་ཁས་ལེན་བྱས། ཁས་ལེན་བྱས་དུས་ད་ལོ་དེ་པ་སངས་དབྱངས་སྐྱིད་ལགས་གསུངས་པའི་དུས་ཚོད་དེ་ཁོ་དུས་ཚོད་སླེབས་ཡོང་པའི་དུས་ཚོད་ཙམ་པ་ཨ་ནི་ཡང་འདི་འགྱུར་བ་ཅིག་བཏང་དུས་ཨ་ནི་2014་ནས་ག་རེ་ཟ་ཉི་མ་ཉི་གདུགས་ཀྱི་གསར་བརྗེ་ས་ད་དེ་ཚོ་ལས་འགུལ་དེ་ཚོ་བྱུང་དགོས་ཡ་དེ་ཚོ་འོ་འདུག་སེ་བྱས་བྱས་ད་མཐའ་མ་དེ་ཨ་ནི་ག་རེ་ཅིག་འོས་བསྡུ་ལས་ཁུངས་ཀྱི་བཟོ་འདྲ་ཅིག་གྲོས་ཚོགས་འཐུས་མི་པ་སངས་དབྱངས་སྐྱིད་ལགས་ཀྱིས་གསུངས་པའི་1100་དང་ག་ཚོད་རེད་ཞུ་འདུག་བ། 1190་ལྷག་ཙམ་དེ་ཡོང་ཁུངས་དེ་ད་དམངས་གཙོའི་རྒྱལ་ཁབ་རེ་བྱས་ན་ཁོ་ད་སྲིད་དོན་ཚོགས་པ་ནས་ཡོང་གི་རེད་བ། ང་རང་ཚོ་བོད་པ་རེ་བྱས་ཡིན་ན་ད་ཅིག་ཆོལ་ཁ་ཆོས་ལུགས་ཐོག་ནས་ཡོང་གི་རེད་བ། ད་ཧོང་ཀོང་དུ་འདི་འདྲ་མ་ཡིན་པ་བྱས་བྱས་ཧོང་ཀོང་གི་ལས་རིགས་འདྲ་མིན་ཐོག་ནས་ལས་རིགས་འདྲ་མིན་38་ཙམ་ཅིག་ནས་འདུག་སེ་འཐུས་མི་དེ་ཡོང་གི་འདུག་ད་འཐུས་མི་དེ་1100་ལྷག་ཙམ་ནང་ནས་ད་400་ཙམ་ཅིག་ད་ཅིག་རྒྱ་ནག་མི་དམངས་རྒྱལ་ཡོངས་འཐུས་མི་ཚོགས་ཆེན་དང་ཨ་ནི་སྲིད་གྲོས་ཀྱི་དེ་ཧོང་ཀོང་གི་སྐུ་ཚབ་ཅིག་བྱས་བྱས་ད་གང་ལྟར་མི་400་ཙམ་ཅིག་རྒྱ་ནག་གི་ད་ཐད་ཀར་འབྲེལ་བ་ཡོད་པའི་ད་གདམ་འགྱོག་བྱས། དེ་ནས་700་ལྷག་ཙམ་ཅིག་ཨ་ནི་ཚོང་པའི་ལས་རིགས། སྨན་པའི་ལས་རིགས། ད་ལས་རིགས་འདྲ་མིན་ད་ཆོས་ལུགས་ལས་རིགས་འདི་འདྲས་ཀྱི་ཐོག་ནས་ད་བདམས་ཐོན་བྱེད་མགྱོགས་ཅིག་རེད་ཤག་ད་བདམས་ཐོན་སུ་སྐབས་སུ་འོས་བྱེད་དུས་ཙམ་པ་ང་ཚོས་འདུག་བལྟས་ན་ཨོ་རྒྱ་ཆེ་ད་མི་གྲངས་70་ཙམ་ཞིག་ཨོ་འོས་ཐོག་ནས་སླེབས་ཀྱི་འདུག་བསམ་བསམ་འདྲ་ཞིག་ཡོད་རེད། དེ་ལས་ཡིན་པས་ནས་དེ་ཡང་ཨོ་ཞིབ་ཕྲ་དེ་ད་ང་ཞིབ་ཚགས་པོ་ཞེ་པོ་ཤེས་ཀྱི་མི་འདུག་ཡིན་པས་ནས། ཁོ་ཚོང་ལས་ཀྱི་སྡེ་ཚན་ནང་ནས་ཡིན་ན་ཚོང་ལས་སྡེ་ཚན་ཚང་མ་ཁོ་དེ་མི་འདུག་ཡང་དེའི་ནང་ནས་ད་གང་ལྟར་རྒྱ་ནག་གཞུང་ནས་དངོས་གནས་ཁོ་རང་ཅིག་ག་སོ་ཁོ་རེད་ད་ཅིག་འཆར་གཞི་དང་ལྡན་པའི་ཐོག་ནས་ཨ་ནི་ཅིག་གང་ལྟར་རྒྱ་ནག་དང་ཉེ་བའི་ད་ག་རེ་ལས་རིགས་ཁག་གི་མི་སྣ་ཡར་སླེབས་ཐུབ་པ་ཅིག་བྱས་བྱས་ཨ་ནི་མི་1000་ལྷག་ཅིག་གིས་ད་འོས་བསྡུ་བྱས་པ་ཡིན་ན་དེའི་ནང་ནས་བརྒྱ་ཆ་ད་མི་700་ལྷག་ཙམ་ཅིག་ད་རྒྱ་ནག་ལ་ཉེ་བ། རྒྱ་ནག་ལ་ཉེ་བ་ཟེར་ན་རྒྱ་ནག་གི་བཀོད་ཇུས་འོག་ལ་འགྲོ་ཐུབ་མཁན་འདི་འདྲས་ཅིག་ཡར་སླེབས་བྱས་བྱས་འདི་འདྲས་ཅིག་གི་ཐོག་ནས་ཨ་ནི་འོས་བསྡུས་ནས་ད་སྐབས་ལྔ་པའི་ཧོང་ཀོང་གི་སྲིད་འཛིན་འོས་བསྡུ་དེ་ནང་ཨ་ནི་འོས་མི་ཞུགས་མཁན་མི་གྲངས་གསུམ་ནང་ནས་ཨ་ནི་ད་རྒྱ་སྐད་ནང་ནས་ཁོ་རང་མིང་ལ་འདི་ལིན་ཀྲང་ཡུས་ཨ་ཟེར་གི་འདུག་བ། ཁོ་རང་ལ་ད་འོས་གྲངས་1100་ལྷག་ཙམ་ནང་ནས་777་འོ་འདུག་ཐོབ་ཤག་བྱས་ཙང་ཀ་ད་དེ། གོང་དུ་པ་སངས་དབྱངས་སྐྱིད་ལགས་དྲི་བ་དེ་ད་དེ་ག་འདྲས་སླེབས་སྟངས་དེ་ད་སླེབས་སྟངས་དེ་དུས་ཧོང་ཀོང་གི་མི་མང་ཚང་མས་མ་ཡིན་པ་ཨ་ནི་འོས་བསྡུའི་མི་1000་ལྷག་ཙམ་ཅིག་ནས་བདམས་པ། འོས་བསྡུའི་མི་1000་སླེབས་ཡ་དེ་ཅིག་ད་ག་སོག་རེད་བདམས་སྟངས་ཚོ་རྒྱ་ནག་གཞུང་ནས་ཅིག་ད་ཁྲིམས་ག་སོག་རེད་འདི་འདྲ་བཟོས་བྱས་ད་རྒྱ་ནག་ནང་ཉེ་བའི་མི་ཁོ་ར་ད་འདི་ན་700་ཙམ་ཞིག་སླེབས་ཐུབ་པ་འོ་འདི་འདྲ་ཅིག་ག་འོས་འདེམས་བྱས་བྱས་སླེབས་བསྡད་མགྱོགས་ཅིག་རེད་ཤག་བྱས་ཙང་ད་འདི་ཧོང་ཀོང་གི་སྤྱི་ཡོངས་ཀྱི་མི་འབོར་འདི་ས་ཡ་7་ཙམ་ཡིན་དུས་ཙམ་པ་ད་དེ་ཚོའི་ནང་ནས་1000་ལྷག་ཅིག་གི་སྐུ་ཚབ་མ་གཞི་གི་འདེམས་བསྐོ་བྱས་མེད་དུས་ཙམ་པ་ལྷག་པར་དུ་རྒྱབ་སྐྱོར་དེ་ད་ལྟ་བསོད་རྡོར་ལགས་གསུངས་ནང་བཞིན་700་སླེབས་མེད་དུས་ད་འདི་ཧོང་ཀོང་མང་ཚོགས་ཀྱི་ཚབ་མཚོན་གྱི་མེད་མ་ཟད་ད་རེས་ཀྱི་ངོ་རྒོལ་འདི་ནང་ལ་ཡ་ད་ཧོང་ཀོང་གི་མང་ཚོགས་ཚོས་ཁོ་རང་ལས་ཐོག་ནས་དགོངས་ཞུ་དགོས་ཅེས་ད་ག་ས་ག་ལ་པར་འཁྱེར་བ་ལ་སོགས་པ་ངོ་རྒོལ་གྱི་སྐབས་སུ་གནས་ཚུལ་ཡོང་གི་འདུག་ད་ག་ནང་བཞིན་ཧོང་ཀོང་ནང་གི་ད་རེས་ཀྱི་ངོ་རྒོལ་ལས་འགུལ་འདི་ལ་ཡ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་ཆེད་དུ་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་ལས་འགུལ་སྤེལ་སོང་། ད་ཨ་རིའི་ནང་ལོགས་ལ་ལས་འགུལ་སྤེལ་ཤག་དེའི་སྐབས་སུ་ད་རྒྱ་ནག་ནང་གི་ཁྲིམས་ཀྱི་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་དུ་ལས་འགུལ་བ་གྲགས་ཅན་ད་ལྟ་ཨ་མི་རི་ཀའི་ནང་ཡོད་པའི་སྐུ་ཞབས་ཁྲེན་ཀོན་ཁྲེན་གྱིས་ཁྲིམས་གཞི་དེ་གཏན་འབེབས་བྱུང་བ་ཡིན་ན་ཧོང་ཀོང་གི་ཁྲིམས་འཛིན་གྱི་རང་དབང་དེ་ཤོར་རྒྱུ་རེད་ཅེས་གསུངས་ཤག་འདི་མར་གསན་རོགས་གནང་། 我觉得这个说法，用中国老百姓的一句话说，就是死不改悔。面对香港这么浩大的民意，他们执意要继续这样错下去，而且执意要做中共的奴才。我觉得这是所有香港人和世界爱好自由的人都不能接受的。如果中共把这个法律在香港通过香港政府通过，那香港直接失去香港这些年来的司法独立。中共可以把原来随意的用黑社会的手段到香港抓人，把这种做法变成堂而皇之的公开化。 ལགས་སོ། བཀྲ་ཤིས་ཚེ་རིང་ལགས། ད་ད་རེས་ཀྱི་ཧོང་ཀོང་ནང་གི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་དེ་ཚོའི་ཐོག་ལ་ཡ་ད་ང་ཚོས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། ག་ཚོད་རེད་ད། ཧོང་ཀོང་ནང་དང་ཐའེ་ཝན་ནང་གི་ལས་འགུལ་བ་ཚོས་ཀྱི་ད་ག་རེ་དཔུང་པ་མཉམ་རུབ་ཐོག་ནས་མང་པོ་ཅིག་གནང་གི་ཡོད་རེད། ད་དེའི་ཐོག་ལ་ཡང་ཁྱེད་རང་ལས་འགུལ་སྤེལ་མཁན་ཅིག་ངོས་ནས་ཆ་བཞག་དུས་ཙམ་པ། རྒྱལ་སྤྱིའི་ཐོག་གི་རྒྱབ་སྐྱོར་ཐོབ་དགོས་ཡ་དེ་ལས་གལ་ཆེན་པོ་རེད། ཡིན་དུས་ཙམ་པ་རྒྱལ་སྤྱིའི་ཐོག་གི་རྒྱབ་སྐྱོར་གྱི་རྣམ་པ་དེ་ཚོ་ག་འདྲའི་ར་བྱུང་རེད་ཟེར་དགོངས་གནང་གི་འདུག་ལགས་སོ། ཨ་ནི་གང་ལྟར་ད་གཞུང་འབྲེལ་མིན་པའི་ཚོགས་པ་དང་ད་ག་ནང་བཞིན་གྱི་དེ་འདྲའི་ངོས་ནས་གཟིགས་པ་ཡིན་ན་ད་རིང་རྒྱལ་སྤྱིའི་གི་ནང་ལ་དངོས་གནས་རྒྱབ་སྐྱོར་ཧ་ལས་པ་རག་སོང་བསམ་བསམ་ཞིག་དྲན་གྱི་འདུག་དེའི་རྐྱེན་གྱིས་ཨ་ནི་ད་རིང་དངོས་གནས་སྤྱི་ཟླ་6་པའི་ཏ་རིག་12་དེ་ཁོང་ཚོ་གཏན་འབེབས་བྱེད་མ་ཐུབ་པ་དེ་ཨ་ནི་རྒྱལ་སྤྱིའི་ནང་ལ་ཨ་ནི་ཅིག་གཞུང་འབྲེལ་མིན་པའི་ཚོགས་པ་དང་ཨ་ནི་ཅིག་གཞོན་སྐྱེས་མང་པོ་གི་ལས་འགུལ་སྤེལ་བའི་རྐྱེན་གྱིས་དེ་ཆགས་བསྡད་ཀྱི་འདུག་གཉིས་པ་དེ་ང་འདི་ཅིག་ཞུ་འདོད་བྱུང་སོང་། དཔེར་ན་ཐེ་ཝན་ནང་ཆ་བཞག་ན་སྤྱིར་བཏང་སྲིད་འཛིན་ཚའེ་ཡིན་ཝེན་གྱིས་གསུངས་སོང་། ད་ག་ནང་བཞིན་གྱི་ང་ཚོ་ཐེ་ཝན་གྲོས་ཚོགས་འཐུས་མི་ཧྥེ་ཀྲི་ལིན་གྱིས་གསལ་པོ་ཞེ་པོ་ཅིག་གསུངས་གནང་ཡོད་རེད། སྔོན་མ་ཧོང་ཀོང་ཐེ་ཝན་མ་ཀའོ་གི་ཆེད་དུ་ཡང་ཐེ་ཝན་གྱི་ཁྲིམས་ཅིག་བཟོས་གནང་ཡོད། འདི་ཁྲིམས་འདི་ནང་ལ་སྤྱིར་བཏང་ད་ཐེ་ཝན་ནང་ལ་སྐྱབས་བཅོལ་གྱི་ཁྲིམས་འདི་གཏན་འབེབས་བྱུང་ཡོད་མ་རེད་དེ། ཡིན་པ་ཡིན་ནའི་ལས་ནི་ཧོང་ཀོང་དང་མ་ཀའོ་ལ་ཆབ་སྲིད་ཀྱི་དཀའ་ངལ་འཕྲད་པའི་སྐབས་དང་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་འཕྲད་པའི་སྐབས་དེ་ལ་ཧོང་ཀོང་དང་མ་ཀའོ་གི་མི་སེར་དེ་ཚོ་ཐེ་ཝན་ལ་ཡོང་ཆོག་གི་ཡོད། ཐེ་ཝན་གྱི་དེ་འདི་སྔོན་ལ་ཨ་ནི་ཅིག་རོགས་རམ་གནང་གི་ཡིན་ལ་ཁྲིམས་ལ་གཏན་འབེབས་བྱུང་བ་དེ་ཨ་ནི་ ད་ལན་ཨ་ནི་ཧོང་ཀོང་དེ་འདྲ་དཀའ་ངལ་འཕྲད་ཡོད་དུས་ཨ་ནི་ཧོང་ཀོང་གི་མི་མང་ཚོ་འདི་སྒང་ལ་ཕེབས་ཆོག་གི་ཡོད་དེ་འདྲ་ཟེར་བཀའ་སློབ་ཅིག་ཕེབས་སོང་། དེ་བཞིན་དུ་དེ་ཡང་ཧོང་ཀོང་ཐེ་ཝན་གྱི་ཨ་ནི་ཧོང་ཀོང་ད་ལན་གྱི་དཀའ་ངལ་འདི་ལ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་དང་རོགས་པའི་གི་དེ་ཤུགས་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། ད་ག་ནང་བཞིན་ཨ་མི་རི་ཀའི་ནང་ཆ་མཚོན་པ་ཡིན་ན་ད་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀའི་གི་གྲོས་ཚོགས་འཐུས་མི་ཚོས་ད་རེས་ཀྱི་ཧོང་ཀོང་ནང་གི་མང་ཚོགས་ཀྱི་གཞི་རྒྱ་ཆེ་བའི་ངོ་རྒོལ་དེ་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་བསྟན་གནང་མ་ཟད་པའི་རྒྱ་ནག་གཞུང་ནས་ད་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་གཞི་དེ་བཙན་དབང་གི་ཐོག་ནས་ཧོང་ཀོང་ནང་ལ་ཡང་གཏན་འབེབས་བྱེད་བཅུག་པ་ཡིན་ན། ཧོང་ཀོང་དང་ཨ་རིའི་གཞུང་གི་འབྲེལ་བ་དེ་ཚོ་ནས་ད་ལྟ་བར་དུ་ཧོང་ཀོང་ལ་རང་དབང་གཙང་མ་ཡོད་པའི་རྨང་གཞིའི་ཐོག་ལ་ཡིན་དུས། རྨང་གཞི་འདི་མེད་པ་ཆགས་པ་ཡིན་ན་ཨ་རིའི་སྲིད་ཇུས་དེ་ཚོ་ལ་འགྱུར་བ་བཏང་དགོས་པ་ཅིག་ཆགས་ཀྱི་རེད་ཟེར་བྱས་ད་ཨ་རིའི་གྲོས་ཚོགས་འཐུས་མི་ཚོས་གསུང་གི་འདུག་ལྷག་པར་དུ་མར་ཀོ་རུ་པི་ཨོ་གིས་ང་ཚོས་ཧོང་ཀོང་གི་མི་མང་གི་གཞི་རྒྱ་ཆེ་བའི་ཞི་བའི་རྔམ་སྟོན་དེ་ཚོ་ལ་ཡང་རྒྱབ་སྐྱོར་དང་། ད་ག་ནང་བཞིན་ཧོང་ཀོང་གི་རང་དབང་དང་རང་སྐྱོང་གི་ཐོབ་ཐང་དེ་ཚོ་ལ་ཡང་མུ་མཐུད་ནས་རྒྱབ་སྐྱོར་ཞུ་རྒྱུ་དང་། ཨ་ནི་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་གཞི་དེ་ལ་ངོ་རྒོལ་ཡོད་ཅེས་གསུངས་ཤག་ད་ག་ནང་བཞིན་གྲོས་ཚོགས་གོང་མའི་འཐུས་མི་ཊེཌ་ཁུ་རུ་ཛི་གིས་ད་ཧོང་ཀོང་གི་མང་ཚོགས་ཚོས་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་ཅིག་ལ་ཡང་འཐབ་རྩོད་བྱེད་བཞིན་པ་རེད། དེའི་ཐོག་ནས་ད་ཧོང་ཀོང་མི་མང་གི་འདོད་བློ་མཐུན་པའི་སྲིད་གཞུང་དེ་མ་བྱུང་བ་ཡིན་ན་ཧོང་ཀོང་དང་ཨ་རིའི་འབྲེལ་བ་གི་གནས་སྟངས་དེ་ཚོ་ལ་ང་ཚོས་བསམ་བློ་བཏང་དགོས་པ་ཅིག་ཆགས་ཀྱི་ཡོད་གསུངས་ཤག་ད་ག་ནང་བཞིན་གལ་ཆེ་ཅིག་ལ་ད་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་གིས་ཡིན་ན་དེའི་ཐོག་ལ་ཡང་གསལ་བསྒྲགས་ཤུགས་ཆེན་པོ་ཅིག་གནང་ཡོད་རེད། ཁོ་རང་གིས་གསལ་བསྒྲགས་ཡིག་ཐོག་ལ་ཡང་མར་གནང་པའི་ནང་ལོགས་ལ་ཡང་ད་ཧོང་ཀོང་གི་མི་མང་སྐྱེས་ཕོ་མོ་ས་ཡ་1་ལྷག་ཙམ་ཞིག་གིས་གཟའ་ཉི་མའི་ཉིན་མོ་རང་གི་ཆབ་སྲིད་དང་རང་དབང་གི་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་དུ་སྐད་འབོད་བྱས་པ་དང་། ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་གཞི་དེ་ལ་ཞི་བའི་ཐོག་ནས་ངོ་རྒོལ་བྱས་ཡོད། ཧོང་ཀོང་མི་མང་གི་སྙིང་སྟོབས་ཀྱིས་འཛམ་གླིང་གི་ཐོག་ལ་རང་དབང་ལ་དགའ་བའི་མི་ཚང་མར་སེམས་འགུལ་ཐེབས་ཡོད། རྒྱ་ནག་ནས་སྟངས་འཛིན་བྱས་པའི་ཧོང་ཀོང་གི་ཁྲིམས་བཟོ་ཁང་གི་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་གཞི་དེ་ནི་རྒྱ་ནག་པེ་ཅིན་གཞུང་གིས་ཧོང་ཀོང་མི་མང་གི་རང་དབང་དང་བསམ་ཚུལ་ལ་ལྡོག་ཕྱོགས་པ་ཚོའི་ཐོག་དྲག་གནོན་བྱེད་རྒྱུར་དམིགས་པའི་དཔེ་མཚོན་ངན་པ་ཞིག་རེད་ཅེས་འདི་ནས་གསལ་བསྒྲགས་ནང་ལ་ཡང་བཀོད་གནང་ཤག་བྱས་ཙང་ཨ་མི་རི་ཀའི་ཆབ་སྲིད་པ་ཚོས་ད་རིང་ཧོང་ཀོང་ནང་གི་མང་ཚོགས་ཀྱི་སྐད་འབོད་དེ་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་གི་ཡོད་པའི་རྣམ་པ་ཤུགས་ཆེན་པོ་ཅིག་མཚོན་བསྡད་ཤག་ཨ་ནི་བསོད་རྡོར་ལགས། ད་ཧོང་ཀོང་ནང་གི་ད་རེས་ཀྱི་ཞི་བའི་ངོ་རྒོལ་ལས་འགུལ་དང་། དེའི་གོང་ལ་བྱུང་བའི་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་དེ་ཚོ་ཡིན་ན། ད་ད་ལྟ་ཧོང་ཀོང་འདི་ད་ལྟའི་བར་དུ་ད་དུང་རྒྱ་ནག་གི་མངའ་འོག་ལ་རྦད་དེ་གཙང་མ་ཅིག་མ་ཡིན་པའི་དམིགས་བསལ་ས་ཁུལ་གྱི་ཁྲིམས་ལུགས་ཟེར་ཡ་འདི་མུ་མཐུད་ནས་ད་ཕྲན་བུ་ཡོད་པའི་སྐབས་སུ་ཅིག་ལ་སྤེལ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད་པ། ད་དེ་ཚོས་ཤུགས་རྐྱེན་ག་རེ་ཡོང་གི་རེད་དགོངས་གནང་འདུག་དཔེར་ན་ད་མུ་མཐུད་ནས་མ་འོངས་པ་ལ་རྒྱ་ནག་ནང་ལོགས་ལ་ཡ་ད་མང་ཚོགས་ཚོས་བློ་ཁོག་ཆེན་པོས་ཐོན་ཐུབ་པ་ལ་སོགས་པ་ཤུགས་རྐྱེན་ཐེབས་ཐུབ་ཡོང་མི་ཡོང་། དེ་ཏན་ཏན་ཐེབས་ཐུབ་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན། གལ་སྲིད་འདི་འདྲས་ཐེབས་འདི་ང་རང་ཚོ་མོ་ན་རྒྱ་ནག་གཞུང་ཁོ་རང་དངངས་སྐྲག་ཞེ་པོ་ཅིག་ཡོད་པ། ག་རེ་ཟེར་ན་ད་འདས་པའི་དུས་ཡུན་ནང་ལོགས་ཧོང་ཀོང་གི་ལས་འགུལ་དེ་ཚོ་ཧ་ལམ་ད་འཛམ་བུ་གླིང་གི་གསར་འགྱུར་ནང་སླེབས་ཡོད་མ་རེད་ལབ་ན་ཧམ་པ་རེད། ད་ཧ་ལམ་ད་འཛམ་བུ་གླིང་གི་གསར་འགྱུར་ནང་དུ་སླེབས་བསྡད་དུས་ཙམ་པ། རྒྱ་ནག་ནང་ལོགས་ལ་དེའི་ཐོག་གི་གསར་འགྱུར་དེ་རྦད་དེ་དམ་དྲག་རེད། ད་ཐེ་ཝན་ནང་ནས་ཉམས་ཞིབ་བྱེད་མཁན་གྱིས་བཤད་ཡོང་གི་འདུག་ཡིན་པ་ཡིན་ན་ཐེ་ཝན་ག་རེ་ཟེར་ན་རྒྱ་ནག་ནང་ལ་ད་གསར་འགྱུར་དམ་དྲག་དེ་ཡིན་དུས་ཙམ་པ། ཨ་ནི་རྒྱ་ནག་ནང་གི་ད་གཞོན་སྐྱེས་ལྷག་པར་དུ་དྲ་རྒྱའི་ནང་ནས་དུས་རྟག་ཏུ་འདི་འདྲའི་དོ་སྣང་བྱེད་མཁན་དེ་ཚོ་ཨ་ནི་ཁོ་རང་ཚོ་མཉེན་ཆས་ཅིག་བྱས་བྱས་ཅིག་ཕྱི་རོལ་གྱི་ད་དྲ་རྒྱ་ནང་འཛུལ་ཐུབ་ཡག་གི་ཅིག་འདུག་ཨ། འདི་འདྲས་ཀྱི་བྱས་བྱས་ཨ་ནི་དོ་སྣང་ཆེན་པོ་ཞེ་པོ་ཞིག་བྱེད་ཀྱི་ཡོད་རེད། དེ་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་རྒྱ་ནག་གཞུང་རང་ལ་དངངས་སྐྲག་ཞེ་པོ་ཞིག་བྱས་བྱས་གཞན་དངངས་སྐྲག་མེད་པ་ཡིན་ན་གསར་འགྱུར་དེ་ཚོ་ཁོ་བཀག་འགོག་བྱེད་དགོས་ཡ་ཡོད་མ་རེད། བྱས་ཙང་ཀ་ལྷག་པར་དུ་ད་ག་རེ་ཟེར་ན་ཨ་ནི་ཅིག་ད་ཧོང་ཀོང་ནང་ལོགས་ལ་ཅིག་རྒྱ་མི་རིགས་ཀྱི་ད་སྤྱི་ཚོགས་ཅིག་དེ་འདྲས་ནང་ལ་ཨ་ནི་ཅིག་ཆབ་སྲིད་ཀྱི་ལས་འགུལ་ཐོག་ནས་མི་མང་འདུ་འཛོམས་ཆེན་པོ་དང་ཨ་འདྲས་བྱེད་ཡག་དེ་ཚོ་ད་ཅིག་རྒྱ་ནག་ནང་ལོགས་ལ་དངོས་གནས་ད་ག་ཟེར་དགོས་རེད། ད་ང་རང་ཚོའི་ཕྱི་ལོགས་ལ་ད་རྒྱ་ནག་གཞུང་ནས་མ་བཏོན་པའི་མི་བཞིན་རྒྱ་ནག་ནང་ལོགས་ཁོ་རང་ད་ཨ་ལས་ཆབ་སྲིད་མ་ཡིན་པའི་ཐོག་ནས་རྒྱ་ནག་ནང་ཁུལ་གྱི་དཔལ་འབྱོར་གྱི་ཐོག་ནས་ད་གྲོང་ཁྱེར་མང་པོ་ཞེ་པོ་ཅིག་ལ་དཀའ་ལས་ཡོད་པ་དང་། གྲོང་ཁྱེར་དེ་ཚོའི་ནང་ལ་ད་ ག་དུས་ཡིན་ནའི་རྙོག་དྲ་ཡོད་པ་དེ་ཚོ་ཕྱི་ལ་མ་དྲང་པ་བྱས་བྱས་འདུག་བཞག་བྱས་བྱས། ད་རྒྱ་ནག་ནང་ཁུལ་ལ་ད་ཅིག་ཕྱི་ལོགས་ད་དཔལ་འབྱོར་གྱི་རྫིག་པོ་ཞེ་པོ་བྱེད་ཁ་བྱས་མི་ཤེས། རྒྱ་ནག་ནང་ལ་ད་ཅིག་ནང་ཁུལ་གྱི་ད་ག་ཟེར་དགོས་རེད། ཅིག་བདེ་འཇགས་ལ་ཅིག་ད་དངངས་སྐྲག་སྐྱེ་ཡ་ཡོད་པ་དེ་འདྲས་ཅིག་ཡོད་དུས་ཙམ་པ་ཏན་ཏན་ད་ཐེ་ཝན་ཡིན་ནའི་རེད། ཧོང་ཀོང་ཡིན་ནའི་རེད། དེ་ཚོའི་ལས་འགུལ་གྱིས་རྒྱ་ནག་གི་ད་ནང་ལོགས་ཀྱི་གཞོན་སྐྱེས་ལ་ཤུགས་རྐྱེན་ཏན་ཏན་ཐེབས་ཀྱི་རེད་བསམ་གྱི་འདུག། ལགས་སོ། བཀྲ་ཤིས་ཚེ་རིང་ལགས། ད་བོད་དོན་ཐོག་ལ་ལས་འགུལ་ཤུགས་ཆེན་པོ་གནང་མཁན་ཅིག་ངོས་ནས་བོད་དོན་ཐོག་ལ་ཕར་ཕྱི་མིག་ཅིག་བལྟས་པ་ཡིན་ན། ད་89་ལོའི་གནམ་བདེ་གོང་མོའི་ཐང་ཆེན་ལ་ཡང་དྲག་གནོན་བྱས་པའི་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཙང་། དེའི་གོང་གི་87 88 89 ལྷ་སའི་ནང་ལ་བྱུང་བའི་གནས་ཚུལ་དེ་ཚོ་རྒྱལ་སྤྱིའི་ཐོག་ལ་དེ་ག་ཙམ་ད་ཁྱབ་ཆེན་པོ་འགྲོ་མ་ཐུབ་པའི་དེ་འདྲས་ཀྱི་དཀའ་ངལ་འཕྲད་ཡོད་རེད། ད་དེའི་རྗེས་ལ་ཡང་ད་ཤིན་ཅང་ནང་གི་ཡུ་གུར་མི་རིགས་ཚོའི་ཐོག་ལ་ད་མི་ས་ཡ་གཅིག་ཟིན་ཏེ་ད་དྲག་གནོན་འོག་ལ་ཡང་བཀག་ཉར་བྱས་ཤག་གནས་ཚུལ་འདི་ཆེན་པོ་ཞེ་པོ་བཤད་དུས། ཡང་བོད་ཀྱི་གནད་དོན་དེ་ལ་དོ་སྣང་དེ་ལ་ཡང་བལྟས་ཚེ་ག་རེ་ཟེར་རེད། དོ་སྣང་ཆུང་དུ་འགྲོ་ཡ་སོགས་ཀྱི་དཀའ་ངལ། ད་དེ་འདྲའི་ལས་འགུལ་བ་མང་པོ་ཅིག་གིས་ད་ཚོར་སྣང་དེ་ཡོང་གནང་གི་འདུག་རྣམ་པ་ཚོ་ཡོང་གནང་གི་ཡོད་ཀྱི་རེད། བྱས་ཙང་ད་ཡང་ད་རེས་ཧོང་ཀོང་ནང་གི་གནས་ཚུལ་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་དུས། ད་བོད་ཀྱི་གནད་དོན་དེ་ཚོའི་ཐོག་ལ་ཡང་དོ་སྣང་དེ་ཚོ་ཆུང་འགྲོ་སྲིད་པ་དེ་འདྲའི་གི་སེམས་ཚོར་དང་ཐ་ན་ཞིག་ད་ག་རེ་ཟེར་རེད། ཡོང་གནང་འདུག་བློ་འཚབ། ལགས་སོ། སྤྱིར་བཏང་ད་ལྟ་ཅིག་རྒྱ་མི་གི་མཉམ་དུ་ཡང་ཚོགས་འདུ་ད་རབ་དང་རིམ་པ་མང་པོ་ཚོགས། འདི་སྐབས་དེ་བ་གཞི་བཞག་པ་ཡིན་ན་བོད་པའི་གི་གནས་ཚུལ་འདི་དང་པོ་སླེབས་བསྡད་ཀྱི་འདུག་ག་དུས་ཡིན་ན། དཔེར་ན་ད་ཤར་ཏུར་ཀི་སི་ཐན་གྱི་མི་རིགས་རེད། ད་ག་ནང་བཞིན་གྱི་ད་ལྟ་རྒྱ་ནག་ཁོ་རང་ཚོ་མི་རིགས་རེད། ཐེ་ཝན། ཧོང་ཀོང་། དེ་མིན་ན་རྒྱ་མི་རིགས་ག་འདྲས་ཞིག་ཚོགས་འདུ་ཚོགས་པའི་སྐབས་དུ་གནས་ཚུལ་ག་དུས་ལངས་པ་ཡིན་ན་དང་པོ་དེ་བོད་པའི་གི་གནས་ཚུལ་རང་སླེབས་བསྡད་ཀྱི་འདུག་སྟེ། ཡིན་ནའི་ད་ད་ལྟ་པ་སངས་ལགས་གསུངས་པ་ནང་བཞིན་སྔོན་མ་ནི་87 88 དེ་བ་ལ་ནི་བོད་ནང་དེ་ནི་གནས་ཚུལ་བྱུང་བ་རེད། དེ་ལ་ནི་89ལ་ཨ་ནི་རྒྱ་ནག་གི་དེ་6 པའི་4 དེ་ལས་འགུལ་དེ་ཤུགས་ཆེན་པོ་བྱུང་། དེ་སྐབས་དེ་བ་གཞི་བཞག་པ་ཡིན་ན་ཨ་ནི་དངོས་གནས་བོད་ནང་ཡོད་མཁན་བོད་མི་ཚོ་གི་ལས་འགུལ་སྤེལ་བ་དེ་རྒྱ་ནག་པེ་ཅིང་ནང་ཡོད་མཁན་དེ་ཚོ་གི་རྒྱུས་ཡོད་མ་རེད། ང་ཚོ་བར་ཕན་ཚུན་འབྲེལ་བ་རྩ་བ་རང་བྱུང་ཡོད་མ་རེད། འདི་བྱས་ད་ད་ཆ་ལོ་30འི་གི་མཇུག་གུ་ལ་གཟིགས་པ་ཡིན་ན་དངོས་གནས་ཨ་ནི་ཧོང་ཀོང་ལ་ལས་འགུལ་སྤེལ་བ་དེ་རེད། ད་ནི་ཐེ་ཝན་ལ་ལས་འགུལ་སྤེལ་བའི་སྐབས་ལ་རེད། རྒྱ་ནག་སྐམ་ས་ཆེན་པོ་གི་ཆེད་དུ་ངོ་རྒོལ་གྱི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་ཁོ་རང་ཚོ་དྲ་རྒྱ་ངོས་ནས་གཟིགས་ཡས་ཡོད་པ་སོང་ཙང་། ཨ་ནི་ཚང་མའི་གི་གཅིག་སྒྲིལ། གཅིག་གིས་གཅིག་ལ་ང་རང་ཚོ་གཅིག་གིས་གཅིག་ལ་ཕན་ཚུན་གྱི་གཅིག་དཔུང་རོགས་བྱས་ནས་ལས་འགུལ་འདི་ལ་ཆེད་སྤེལ་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ད་ལྟ་བསོད་རྡོར་ལགས་གསུངས་པ་ནང་བཞིན་གྱི་རྒྱ་ནག་གཞུང་གི་སེམས་འཚབ་ཆེ་ཤོས་དེ་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་གནང་བསྡད་མཁན་གྱི་རྒྱ་མི་རིགས་རེད། ད་ག་ནང་བཞིན་ཧོང་ཀོང་། ཐེ་ཝན། བོད་པ་ཚང་མས་མཉམ་རུབ་ཐོག་ནས་ཕྱག་ལས་གནང་པ་ཡིན་ན་འདི་ཁོང་ཚོའི་ནང་སེམས་འཚབ་ཆེ་ཤོས་དེ་སླེབས་བསྡད་ཀྱི་འདུག་དེ་བྱེད་དུས་ད་རིང་འདི་ཧོང་ཀོང་ལ་ལས་འགུལ་སྤེལ་བའི་སྐབས་ཆ་བཞག་ཡིན་ན་ཁོ་རང་ཚོ་སྔོན་མ་བོད་ཟླ་དོན་དེ་འདི་རེད། ད་རིང་གི་བོད་སང་ཉིན་གྱི་ཧོང་ཀོང་། མ་འོངས་ཀྱི་ཐེ་ཝན་ཞུ་བསྡད་དེ། འདི་གི་གནས་ཚུལ་ཚིག་དེ་ཚོ་ཡིན་ན་རྒྱ་ནག་གཞུང་ལ་དངོས་གནས་ཚད་མ་བཟུང་བ་ནང་བཞིན་གནས་ཚུལ་དེ་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ཙང་ནི་ང་ཚོའི་ད་བོད་པའི་གི་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་ང་རེ་འདུན་ཞུ་ཡ་ལ་འདི་ནང་ནས་དངོས་གནས་མི་ཐོག་གཉིས་པ་གསུམ་པ་བཞི་པ་ཚོ་ཨ་ནི་དངོས་གནས་བོད་པའི་གི་ཅིག་ད་ལྟའི་བོད་ནང་ཡོད་བཞག་མཁན་བོད་པ་ཚོ་འདི་གའི་དཀའ་ངལ་ངང་ལ་ཞུགས་ཡོད་རེད། འདིའི་སྒང་ལ་དོ་སྣང་གནང་ཡ་དེ་ཧ་ཅང་གལ་ཆེན། སྤྱིར་བཏང་ང་ཚོ་ད་ལོ་ཁ་ཤས་ཤིག་ནང་ལ་ནང་གི་ཆབ་སྲིད་མང་པོ་ཞིག་ཞེ་པོ་ཞིག་གནང་བསྡད་ཀྱི་འདུག་སྟེ། ད་ནང་གི་ཆབ་སྲིད་ཡིན་གྱི་རེད་དེ། ཡིན་ན་འདི་ལས་གལ་ཆེ་ཨ་ནི་ཕར་རྒྱ་ནག་གཞུང་གིས་ཅིག་མནར་གཅོད་དེ་ལ་གཟིགས་བྱས་ཨ་ནི་གཞོན་སྐྱེས་ཚོ་ལ་སེམས་འཚབ་ག་ཚོད་ཅིག་སློབ་སྟོན་གནང་ཡས་དང་འདི་ཚོ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ཨ་ནི་གཞོན་སྐྱེས་ཚོ་འདི་སྒང་ལ་མཉམ་ཞུགས་བོད་པའི་གི་རྩ་དོན་སྒང་ལ་ཅིག་མཉམ་ཞུགས་གནང་ཡས་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ལ། ལགས་སོ། བསོད་རྡོར་ལགས་ག་རེ་དགོངས་གནང་འདུག་གནས་ཚུལ་འདིའི་སྐོར་ལ། ད་ཉེ་དུས་ག་སོ་རེད། ཤིན་ཅང་གི་ཡུ་གུར་གྱི་གནད་དོན་ཡིན་ན་འདྲ། དེ་གོང་གི་ད་ཐེ་ཨན་མེན་གྱི་གནས་ཚུལ་ཡིན་ན་འདྲ། དེ་ཚོས་ད་བོད་དོན་ཐོག་ལ་ད་དབྱེ་ཞིབ་པ་ཁ་ཤས་གསུང་མཁན་འདུག་ལས་འགུལ་བ་སྤེལ་མཁན་ཁ་ཤས་གསུང་མཁན་འདུག་ད་ད་ལྟ་ང་ཚོ་བོད་ཀྱི་གནད་དོན་དེའི་ཐོག་ལ་ཡང་དོ་སྣང་དེ་ཤུགས་ཆུང་འགྲོ་གི་འདུག་གསུང་མཁན་འདུག་བསོད་རྡོར་ལགས་ག་རེ་དགོངས་ཀྱི་ཡོད་ན། ད་དེ་འདྲའི་ག་ཟེར་དགོས་རེད་ཟེར་ན། ད་ཅིག་ང་རང་གིས་བལྟས་པ་ཡིན་ན་ཅིག་ཧོང་ཀོང་དང་དེ་ཚོ་སླེབས་ཡོང་དུས་དཔེ་ཐེ་ཝན་ར་ཅིག་བཞག་པ་ཡིན་ན། དེང་གི་པ་སངས་དབྱངས་སྐྱིད་ལགས་ཀྱིས་གསུངས་སོང་ང་། ཁ་སང་བོད་དེ་རིང་གི་ཧོང་ཀོང་སང་ཉིན་གྱི་ཐེ་ཝན། ཨ་ནི་ག་རེ་ཟེར་ན། ད་ཐེ་ཝན་དེ་དང་ཧོང་ཀོང་དེ་ཚོ་སླེབས་དུས་ཙམ་པ་ཨ་ནི་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་དེ་ཧོང་ཀོང་ནང་ལ་འགྲོ་དང་འགྲོ་བཞིན་པ་ཡིན་ཟེར་དུས་ཙམ་པ། ད་དེའི་ཐོག་ལ་བྱེད་དུས་ཙམ་པ་ཨ་ནི་དེང་སང་ཐེ་ཝན་ནང་ཡང་འབོད་ཚིག་ད་རེས་ཀྱི་ད་ལས་འགུལ་འདི་དང་བྱས་བྱས་འབོད་ཚིག་གསར་པ་ཞིག་འགྲོ་གི་འདུག་ག་རེ་ཟེར་ན། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་དེ་ཧོང་ཀོང་ལ་ལྟོས། ཨ་ནི་ཞི་བའི་ཆིངས་ཡིག་དེ་བོད་ལ་ལྟོས། ད་ཐེ་ཝན་གྱི་དཔེ་མཚོན་ཧ་ལམ་བོད་དང་ཧོང་ཀོང་གཞི་བཞག་བྱས་ཨ་ནི་ཐེ་ཝན་མི་མང་ལ་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་དང་། ཨ་ནི་གཅིག་ཐེ་ཝན་འདི་ དངོས་གནས་ཐའེ་ཝན་རང་ཚུགས་ཐུབ་དགོས་ཡ། འདི་འདྲའི་གི་ཐོག་ནས་ད་འབོད་ཚིག་དེ་ཚོའི་ཐོག་ནས་བྱེད་དུས་གང་ལྟར་ག་དུས་ཡིན་ནའི་ཧོང་ཀོང་དང་སླེབས་དུས་ཙམ་པ་བོད་པའི་དེ་ལས་ལས་རོ་ཞིག་བསྡད་ཀྱི་འདུག་ད་ཡིན་པ་ནས་ང་ག་སོག་རེད། ག་དུས་ཡིན་ནའི་ད་འདིའི་གོང་གི་ད་ཤར་ཏུར་ཀི་སི་ཐན་གྱི་དེ་ཚོ་སླེབས་དུས་ཡང་ཅིག་མང་པོ་ཅིག་དེ་གང་སླེབས་བསྡད་དུས་ཙམ་པ་ཡང་བོད་པའི་སྐོར་ལ་ཨ་ནི་ཅིག་དུ་བ་བཅར་འདྲི་བྱེད་མཁན་འདྲ་རག་པ་ཡིན་ན་ད་དེ་ཚོ་སྔ་ས་རང་ནས་བོད་ནང་ལ་བྱུང་ཚར་ཀྱོག་རེད། ཨ་ནི་ད་ཤར་ཏུར་ཀི་སི་ཐན་གྱི་ག་སོ་རོ་དེ་ཚོ་ད་ཤིན་ཅང་གི་འགོ་ཁྲིད་དེ་ཚོ་སྔོན་མ་བོད་ནང་ནས་ཕར་ཕྱིན་བཞག་ཀྱོག་རེད། དེ་ཚོ་ཚང་མ་ད་བོད་ལ་ལག་ལེན་བསྟར་པ་རེད། ཨེ་འདྲས་བཤད་ཡོང་དུས་ཡང་ཨ་འདྲས་རེད་པས་ཟེར་མཁན་རེད་འདྲས། ད་གང་ལྟར་ཡང་བོད་པའི་དེ་ད་ཅིག་ཤུགས་ཆེ་དང་ཆུང་ཁོ་དུས་དང་ཁོ་ལྟ་ཡག་རེད་མི་ཤེས་ཤིང་ཉམས་ཡག་མ་ཡིན་པ་ཅིག་ད་ང་རང་ག་འདི་འདྲས་མཐོང་གི་འདུག་ལགས་སོ། ད་རྣམ་པ་གཉིས་ཀ་ལ་ཡ་ད་རིང་ཧོང་ཀོང་ནང་གི་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་དེ་ཚོ་ད་གཟའ་ཉི་མའི་ཉིན་མོ་མི་ས་ཡ་1་ལྷག་ཙམ་གྱིས་བྱས་ཡོད་རེད། ད་ག་ནང་བཞིན་གཟའ་ལྷག་པའི་ཉིན་ཀ་ལ་ཡ་ད་ཡང་མི་ཁྲི་ཁ་ཤས་ངོ་རྒོལ་བྱས་རྗེས་དེའི་སྒང་ལ་སྐོར་སྲུང་དམག་མི་གིས་ད་འགྱིག་དང་ཆུ་གི་མེ་མདའ་གཞུས་པ་སོགས་ཀྱི་གནས་ཚུལ་བྱུང་། ད་ཛ་དྲག་གི་གནས་ཚུལ་དེའི་འོག་ལ་ལས་འགུལ་སྒྲིག་འཛུགས་གནང་མཁན་ཚོས་མུ་མཐུད་ནས་གཟའ་ཉི་མའི་ཉིན་ཀ་ལ་ཡ་ལས་འགུལ་གོ་སྒྲིག་གནང་གི་ཡིན་ཟེར་བྱས་གསུངས་བཞུགས་ཀྱི་འདུག་ལ་ནི་ཧོང་ཀོང་ནང་གི་གྲོས་ཚོགས་འཐུས་མི་གནད་ཡོད་གཉིས་ཀྱིས་ང་ཚོས་གྲོས་གཞི་འདི་གནས་སྐབས་ཕྱིར་འགྱངས་བྱེད་དགོས་འདུག་ཟེར་བྱས་གསུངས་ཤག་ད་མཐའ་མ་དེ་ལ་གྲོས་གཞི་འདི་ཕྱིར་འགྱངས་བྱས་བྱས་ཉེས་ཅན་པ་རྒྱ་ནག་ལ་རྩིས་སྤྲོད་ཀྱི་ཁྲིམས་གཞི་འདི་གཏན་འབེབས་བྱེད་མ་ཐུབ་ཅིག་ཆགས་ཀྱི་རེད་དགོངས་གནང་གི་འདུག་ཡང་མིན་ན་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཤུགས་ཆེན་པོའི་ཐོག་ནས་རྒྱ་ནག་གཞུང་ནས་ཧོང་ཀོང་གི་གྲོས་གཞི་འདི་ལ་རྒྱབ་སྐྱོར་100%་ཡོད་ཟེར་བྱས་ལབ་ཚར་དུས་ད་འདི་ལག་ལེན་བསྟར་ཡག་བརྡ་ལན་གསར་པ་ཅིག་སྤྲད་ཡོད་དུས་ད་རྩ་བ་ནས་གཏན་འབེབས་བྱེད་མ་ཐུབ། ག་སོ་རེད། མང་ཚོགས་ཀྱིས་རྩ་བ་ནས་བཀག་མ་ཐུབ་ཆགས་རེད། ག་རེ་ཆགས་རེད་དགོངས་གནང་འདུག་དང་པོ་བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ། སྤྱིར་བཏང་ད་ལན་དངོས་གནས་དཔེར་ན་ངོ་རྒོལ་པ་ཆ་བཞག་ན་ཧ་ལས་པ་ཅིག་ཕེབས་ཡོད་རེད། དངོས་གནས་དེ་འདྲའི་ད་ལྟ་བར་དུ་ཕེབས་མ་མྱོང་བ་ཅིག་རེད། དེ་མ་ཚད་པའི་དངོས་གནས་གཟའ་ལྷག་པ་ཉིན་མོ་དེ་ལ་ཁོང་ཚོ་གིས་གཏན་འབེབས་གནང་ཐུབ་ཡོད་མ་དེ་ང་ཚོ་རྒྱལ་ཁ་ཆེ་ཤོས་ཤིག་རེད་བསམ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ལས་ད་གིན་ངེད་ལ་ཞུས་པ་ནང་བཞིན་རེད། རྒྱ་ནག་ཧོང་ཀོང་ནང་གི་ད་ལས་གང་ལྟར་གཞུང་གི་དེ་གང་ལྟར་གནད་ཡོད་མི་སྣ་ཚོ་རེད། ད་ག་ནང་བཞིན་གྱི་ཉེན་རྟོག་པ་གི་གནད་ཡོད་མི་སྣ་ཤུགས་ཆེ་ཅིག་ཨ་ནི་རྒྱ་ནག་གཞུང་རང་གི་གཏན་འབེབས་བྱུང་བྱས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཅིག་དེ་བྱས་ནས་སྔོན་མ་དེ་དཔེ་ཅིག་མང་མོས་འོས་བླུག་པའི་སྐབས་དུ་དམངས་གཙོ་ཡང་དག་པ་མི་འདུག་འོས་བླུག་མཁན་དེ་སོ་སོ་རང་དབང་ཐོག་ནས་འོས་བླུག་ས་མི་འདུག་རྒྱ་ནག་ཁོ་རང་ཚོ་གི་གཏན་འབེབས་བྱུང་བའི་མི་ཁ་ཤས་ཅིག་ད་ག་རང་ལ་མ་གཏོགས་འོས་ཁོ་བླུག་ཆོག་གི་ཡོད་མ་རེད། དེ་བྱེད་དུས་ད་ལྟ་གཞུང་དེ་རྒྱ་ནག་གི་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་ཐག་ཉེ་པོ་ཞེ་པོ་ཅིག་བསྡད་བསྡད་ཡོད་རེད། དེ་བྱེད་དུས་གལ་སྲིད་ཁོ་རང་ཚོ་གི་གཏན་འབེབས་བྱུང་ཐུབ་པ་ཡིན་ནའི་འཛམ་བུ་གླིང་འདི་གི་ནང་ལ་ད་ལན་གྱི་མི་རབས་འདི་གི་ནང་ལ་དངོས་གནས་ཧོང་ཀོང་ལ་ཨ་ནི་ཅིག་རྒྱ་ནག་གཞུང་གི་ཆེད་དུ་ངོ་རྒོལ་འདི་ངོ་རྒོལ་ཆེ་ཤོས་ཅིག་ཨ་ནི་རྒྱ་ནག་གཞུང་ཡིན་ན་སེམས་འཚབ་ཞེ་པོ་ཅིག་བྱེད་དགོས་པའི་ཅིག་ལས་སླ་པོ་ཅིག་ཐག་ཆོད་མེད་པ་ཅིག་ང་ཚོ་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ལགས་སོ། བསོད་རྡོར་ལགས། འོ་ད་རྒྱ་ནག་གཞུང་གི་ཁོ་རང་ཚོའི་འཆར་གཞི་ཡིན་ན་འདྲ་དམིགས་ཡུལ་ཡིན་ན་འདྲ་འདི་རྩ་བ་ཉིད་ནས་ལུས་ཀྱི་མ་རེད་བསམ་གྱི་འདུག་ཡིན་པའི་ད་གང་ལྟར་རྒྱ་ནག་གཞུང་དེ་འགྱུར་བ་མ་ཕྱིན་བར་དུ། ཡིན་པ་ཡིན་ནའི་ད་ནམ་སང་ཅིག་ཕལ་ཆེར་ད་ཅིག་སྔོན་མ་89་ལོ་གི་དྲུག་བཞི་གི་ནང་བཞིན་བྱེད་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་སྔོན་མ་དང་མ་འདྲ་འཛམ་བུ་གླིང་ག་འདུག་སེ་བལྟས་བསྡད་པ་རེད། དེ་འདྲ་བྱས་བྱས་ད་རྒྱ་ནག་གི་གནས་སྐབས་ཅིག་ཕར་ལོ་གཅིག་ཙམ་ཅིག་འཐེན་མ་ཡོང་བ་བསམ་གྱི་འདུག་མ་འཐེན་ག་རེ་ཟེར་ན་ད་ཐའེ་ཝན་ནང་གི་འོས་བསྡུ་འདི་2020་འདི་མགྱོགས་པོ་སླེབས་འགྲོ་བ་རེད། དམངས་གཙོ་ཡར་ཐོན་ཚོགས་པའི་ད་འོས་གཞི་འདི་གཏན་འཁེལ་ཚར་བ་རེད། གཏན་འཁེལ་ཚར་ནས་དམངས་གཙོ་ཡར་ཐོན་ཚོགས་པས་རྡོག་རྩ་གཅིག་སྒྲིལ་བྱས་འདི་འགོ་བཙུགས་ཚར་བ་རེད། འདི་བྱེད་དུས་ཙམ་པ་ཐའེ་ཝན་གཞུང་ནས་ཐའེ་ཝན་གཞུང་ཟེར་རྒྱ་ནག་གཞུང་ནས་ད་ལྟའི་སྲིད་འཛིན་ལྕམ་ཚའེ་དབྱིན་ཝེན་ལ་ཏང་ཧ་ཅང་གི་མ་དགའ་བ་ཅིག་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ལྕམ་ཚའེ་དབྱིན་ཝེན་གྱི་ལངས་ཕྱོགས་དེ་བརྟན་པོ་ཞེ་པོ་ཞིག་བྱས་བྱས་རྒྱ་ནག་དང་ཐའེ་ཝན་ཁ་ཁ་ཡིན་པ་དེ། འདི་འདྲས་བྱེད་དུས་ཙམ་པ་ཨ་ནི་ཧོང་ཀོང་གི་ནང་ལ་མི་མང་ད་ས་ཡ་1་ཙམ་གྱི་འདི་ཡོད་དུས་ཙམ་པ་ནམ་སང་མནན་མ་ཐུབ་དགོས་དུས་ཙམ་པ་ད་རིམ་པས་ཅིག་ཉིན་རྒྱག་ཞག་ཕུད་བཟོ་འདྲ་བྱས་བྱས་ཁོ་ད་ལྟ་གི་ལྟ་གི་མི་ཤེས། ནམ་སང་བྱས་པ་ཡིན་ནའི་བྱེད་མ་ཐུབ་ཡ། དྲག་པོ་བྱས་པ་ཡིན་ནའི་བྱེད་མ་ཐུབ་ཡ། དྲག་པོ་བྱས་པ་ཡིན་ནའི་ཡང་སྐྱོན་ཁོ་རང་ཚོ་ཕངས་པ་ཡོད་ཡ། དེ་འདྲ་གི་གནས་སྟངས་མང་པོ་ཅིག་བསམ་བློ་བཏང་དགོས་ཡ། ད་རྒྱ་ནག་ད་མགོ་རྙོག་པོ་ཆགས་བསྡད་པ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ང་ཚོས་གོང་ལ་ཡང་བཅར་འདྲི་ཞུ་ས་དེ་ནས་ཐའེ་ཝན་དོན་གཅོད་ཁང་གི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་དང་ད་ག་ནང་བཞིན་ཐའེ་བོད་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་གཉིས་རེད། རྣམ་པ་གཉིས་ཀ་ད་རེས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བྱས་དགོངས་འཆར་ལྷུག་པོ་གསུངས་པར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ལས་རིམ་གྱི་ནང་དུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་བོད་མི་མང་སྤྱི་འཐུས་ཁག་ཅིག་ཕེབས་ཀྱི་ཡོད་པའི་ཁྲོད་ཀྱི་སྤྱི་འཐུས་གཉིས་དང་ལྷན་དུ་བོད་པ་བཙན་བྱོལ་བའི་དམངས་གཙོའི་འཕེལ་རིམ་གྱི་སོགས་ཀྱི་ཐོག་ལ་བཅར་འདྲི་ཞུ་ཡ་ཡིན། དེ་དོན་དགོངས་འཇགས་ཡོད་པ་ཞུ།